ན་ནིང་འདི་ནི་ཁྱོད་ཚོ་ལ་ཞུ་ཡིན་མ། དེ་ང་ར་ད་རུས་པ་ཚ་བོ་དེ་ད་རྒྱབ་སྟོན་ནས་ད་གདོང་སྟོན་གི་མ་རེད། ཐུགས་སེམས་དེ་ནས་གྲུང་འགྲོ་དྲན་སོང་། དེ་བྱས་ནས་ང་རང་དེ་ང་དེ་ནས་མ་ཅིག་ཅིག་བཤད་ཤེས་གི་མ་རེད། དེ་ནས་ཡ་ད་ཅིག་ཞུ་གི་ཡིན་ཟེར་ཅིག་ད་འདི་འདྲ་སླེབས་རེད། དེ་ཡིན་དུས་ད་ཐོག་མར་དེ་འདི་ན་ལ་རོལ་གི་བླ་མ། དེ་ནས་སློབ་གྲྭ་གི་སློབ་སྤྱི། སློབ་གྲྭ་གི་དགེ་རྒན། དེ་ནས་རུས་པ་གི་ལས་བྱེད། དེ་ནས་སློབ་སྟོན་པའི་གི་སྐུ་བགྲེས་རྣམ་པ་ཚོ། ད་ནང་བཞིན་བཞིན་ཕྱི་རྒྱལ་ལ་ང་ཚོ་དེ་ལ་ཡུན་རིང་པོ་བཞུགས་མཁན་གྱི་ཞབས་ལ། ད་ཁོང་རོལ་མི་ནང་བཞིན་ཆགས་ཀྱི་ཡོད་རེད། འོ་དེ་དང་དེ་འདི་ན་ཡོད་པའི་སློབ་ཕྲུག་སྙིང་ནས་བརྩེ་བའི་གི་སློབ་ཕྲུག་དེ་ཚང་མ་ལ་དེ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་མ་ཞུ་ཡས་དེ། དེ་ནས་ད་སྤྱོད་ལམ་སྐོར་ལ་ལབ་འོང་དུས། དང་པོ་ཡ་སྒྲུང་ཅིག་ཞུ་དགོས་རེད། དེ་གནའ་སྔ་མོ་མི་ཅིག་ཡོད་རེད། ཁོ་ལག་པ་ལ་དེ་ནས་སྨན་ཅིག་ཁྱེར་བསྡད་ཡོད། ཁོ་རང་རྐང་པ་ཐང་པོ་ཡོད་མ་རེད། དེ་ཁོ་གིས་སྨན་འདི་ཟས་ན། མགོ་ཡང་དྲག་གི་རེད། དེ་ནས་མིག་ཡང་དྲག་གི་རེད། གྲོད་ཁོག་ཡང་དྲག་གི་རེད། རྐང་པ་ཡང་དྲག་གི་རེད། དེ་ཚང་མ་དྲག་གི་རེད་ལབ་དེ་ཁོ་དེ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། བྱེད་རེད་ག་མི་གཅིག་གིས། ཨ་ལས་འདི་སྨན་འདི་ཚང་མ་དྲག་ན་ཨ་ནི་ཁྱོད་རང་རྐང་པ་དེ་ག་རེ་བྱེད་དེ་དྲག་ཡས་ཆེད་དུ་མ་ཟ་ལབ་འོང་དུས་ཁོ་སྨན་འདི་དེ་འདྲས་ཤོར་སོང་རེད་འདུག་ཟེར་ནས། ཨོ་དེ་ནང་བཞིན་འདི་དཔེ་རེད། ད་དེ་རིང་ང་གིས་དེ་ནས་ད་ཁྱེད་ཚོ་ལ་སྤྱོད་ལམ་ཅིག་ལབ་ཀྱི་ཡོད་རེད་བ། ད་སྤྱོད་ལམ་ལབ་འོང་དུས་གང་ལ། ཨ་ལས། དེ་ནས་མཁན་པོ་ཁྱོད་རང་གིས་སྤྱོད་ལམ་མེད་པ་ལ་ང་ཚོ་ལ་སྤྱོད་ལམ་དེ་ནས་ལབ་ན་ག་རེ་ལབ་ན་ང་དེ་དེ་ཞའུ་དེ་མ་ཤོར་འགྲོ་གི་འདུག་ཟེར་ཏེ། དེ་ཡིན་ན་ཡང་། གར་སོ་ད་ལྟ་བླ་མ་གིས། དེ་འདྲ་ཅིག་ང་རང་མི་མང་ལ་དེ་འདྲ་ཅིག་བྱས་ན་དེ་འདྲ་ཡག་པོ་འདུག་གསུངས་འདུག་གསུང་བ་ལྟར་དུ་དེ་ང་རང་གིས་ཅིག་ཞུས་བཞག་ན་དྲན་སོང་། དེ་ཡིན་དུས་དེ་འདི་ནང་ལ་ད་གཙོ་བོ་དེ་ནས་ག་འདྲ་བྱེད་དགོས་རེད་ཟེར་ལབ་ན། སྤྱོད་ལམ་ཟེར་མཁན་འདི་ལ། དེ་ནས་ཆོས་ཕྱོགས་ཀྱི་སྤྱོད་ལམ་ཅིག་ཡང་ཡོད་རེད། ཨ་ནི་འཇིག་རྟེན་ཕྱོགས་ཀྱི་དེ་ནས་སྤྱོད་ལམ་ཅིག་ཡང་དེ་ནས་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཆོས་ཕྱོགས་ཀྱི་ ཆོས་ཕྱོགས་ཀྱི་ད་སྤྱོད་ལམ་དེ་ཚོ་གི་ཁྱེད་རང་ཚོ་ལ་ཅིག་ཞུས་བཞག་པ་ཡིན་ན་ཡང་མི་མང་དེ་ཚོ་གིས་ཧ་ཅང་ཧ་ཅང་ཅིག་དེ་ནས་གར་སོ་མགོ་ཡང་ད་ཅིག་པུ་ཅིག་ཚུགས་ཀྱི་མ་རེད། དེ་ང་ཚོ་འཇིག་རྟེན་ཕྱོགས་ལ་ད་སྤྱོད་ལམ་ལབ་ཡས་དེ་ག་རེ་ཟེར་དགོས་ལབ་ན་སྤྱོད་ལམ་དང་པོ་དེ་ཕ་མ་ལ་བརྩི་བཀུར་བྱེད་དགོས་རེད། གར་སོ་སོ་ལུང་པ་ག་བ་ལ་འགྲོ་བ་ཡིན་ན་ཡང་ང་ཚོ་གི་ཕ་མ་དེ་ལ་དེ་ནས་བརྩི་བཀུར་མ་བྱེད་མཁན་དེ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད། ང་རང་ཚོ་ད་ལྟ་འདི་ཆོས་གནའ་སྔ་མོ་དེ་ལ་ད་ཆོས་ཤུགས་ཆེན་པོ་དེ་ནས་དར་བའི་རྐྱེན་གྱིས་དེ་ནས་ཕ་མ་ལ་དེ་ནས་གནའ་སྔ་ནས་ད་བར་དུ་དེ་ནས་བརྩི་བཀུར་བྱེད་ཀྱི་ལུགས་སྲོལ་ཅིག་ཡོད་དེ་རེད། དེ་ཡོད་ལྟར་དུ་དེ་ནས་དེ་རིགས་ད་དེ་ནས་ཅིག་ནི་མ་མུ་མཐུད་དགོས་རེད། ཕ་མ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། ཕ་མ་ཟེར་མཁན་དེ་བཀའ་དྲིན་ཡོད་པ། ཕ་མ་ཟེར་མཁན་དེ་མེད་སོང་ན་གསེར་གྱི་མེ་ནང་སྤར་ནས་བཙལ་ན་ཡང་མ་རྙེད་མཁན་ཡིན་མཁན་དཀོན་པོ་ཡིན་པ་ཅིག་བསམ་བློ་བཏང་ནས་དེ་ཕ་མ་ལ་བརྩི་བཀུར་དཔེ་མ་སྲིད་ཡག་པོ་གནང་དགོས་རེད། ག་རེ་ཟེར་ན་ཕ་མ་ཁ་ཤས་ཀྱིས་རྣམ་པ་ཡོད་མཁན་ཡོད་རེད། ཕ་མ་ཁ་ཤས་ཀྱིས་རྣམ་པ་མེད་མཁན་ཡོད་རེད། རྣམ་པ་ཡོད་མཁན་འདི་ང་ཕ་མ་ཡིན། རྣམ་པ་མེད་མཁན་འདི་ང་ཕ་མ་མིན་ཟེར་ཏེ་རྩ་བ་རྒྱུན་ལབ་ཀྱི་མེད་རེད། འདི་ང་རང་ཚོས་ཡོད་ན་འདྲ་མེད་ན་འདྲ་ལས་བསྐོས་བཞག་པ་རེད། ཕ་མ་ཁ་ཤས་ཀྱིས་འཇོན་ཐང་ཡོད་པ་རེད། ཕ་མ་ཁ་ཤས་ཀྱིས་འཇོན་ཐང་མེད་པ་རེད། འདི་ཕ་མ་འཇོན་ཐང་ཡོད་མཁན་འདི་ང་ཕ་མ་ཡིན། འཇོན་ཐང་མེད་མཁན་འདི་ཕ་མ་མིན་ཟེར་ཏེ་དེ་ནི་ལབ་ཀྱི་མེད་རེད། དེ་ནས་ཕ་མ་ཁ་ཤས་ཀྱི་སྤྱོད་པ་ཡག་པོ་ཡོད་རེད། ཁ་ཤས་ཀྱི་སྤྱོད་པ་ཡག་པོ་མེད་ན་དེ་སྤྱོད་པ་ཡག་པོ་ཡོད་མཁན་ནི་ང་ཕ་མ་ཡིན། སྤྱོད་པ་སྡུག་ཅག་ཡོད་མཁན་ནི་ང་ཕ་མ་མིན་ཟེར་དེ་ནི་ལབ་ཡ་མེད་རེད། ཕ་མ་དེ་ག་འདྲས་ཡིན་ན་ཡང་ཡིན། ཕ་མ་དེ་སྙིང་ནས་ཁོ་རང་ག་འདྲས་འདོད་པ་ལྟར་དུ་འདུག་དེ་ལྟར་དུ་བྱས་ནས་དེ་ནི་ཕ་མ་དེ་ལ་ད་བརྩེ་བ་ཡག་པོ་གཅིག་ད་ང་བརྗོད་བྱ་གཅིག་དེ་རེད། དེ་ནས་བརྗོད་བྱ་གཉིས་དེ་ལ། དེ་ང་རང་ཚོ་འདི་ནང་ལ་རྒན་རིམ་ཟེར་མཁན་ཅིག་དང་གཞོན་རིམ་ཟེར་མཁན་ཅིག་གཉིས་ཡོད་རེད། དེ་ནས་རྒན་རིམ་འདི་གི་ཉམས་མྱོང་གི་ཐོག་ནས་ཡོན་ཏན་ཅིག་ཡོད་རེད། དེ་ནས་གཞོན་རིམ་འདི་ཚོ་གི་ དཀའ་ངལ་བརྒྱབ་ནས་སྦྱངས་ནས་ད་སློབ་སྦྱོང་སྦྱངས་ནས་དེ་ནས་ཡར་སླེབས་བྱ་ཆོག་ཅིག་ཡོད་དུས་ག་རེད། དེ་གཉིས་ཀྱི་ད་བསམ་བློ་འཁོར་སྟངས་ཅིག་ཡོད་རེད་བ། བསམ་བློ་འཁོར་སྟངས་དེ་ཏོག་ཙམ་དེ་ནི་མཐུན་གྱི་མ་རེད། བྱས་ཙང་ད་མཐུན་མིན་མི་མཐུན་སླེབས་འོང་དུས་སྒང་ལ། ག་འདྲ་བྱས་ཏེ་བསམ་བཏང་དགོས་རེད་ཟེར་ལབ་ན། ཚང་མ་གིས་དེ་ནི་ང་ཚོ་ལེགས་པའི་ཉེས་འགོག་ལབ་རེད། ལེགས་པ་དེ་ཡར་གོང་ནས་གོང་དུ་སྤེལ་དགོས་རེད། ཉེས་པ་དེ་མར་ལ་མེད་པར་བཟོ་དགོས་རེད། དེ་ལ་ལེགས་པའི་ཉེས་འགོག་ལབ་དགོས་རེད། ཨོ་དེ་ཡིན་དུས་སྒང་ལ། དེ་ནས་གཞོན་པ་དེ་ཚོ་ཚང་མ་གིས་རྒན་པ་ལ་ཁོ་ཚོ་ཀླད་པ་རྙིང་པ་རེད། ཁོ་ཚོ་སྤྱི་ཚོགས་རྙིང་པ་རེད། ཅ་ལག་ཡིན་ན་རྙིང་པ་དེ་བེད་སྤྱོད་ཡོད་མ་རེད་ལབ་བྱས་ནས་གཡུག་བཞག་པ་ཡིན་ན་ཉི་མ་གཅིག་དེ་ནི་འགྲིག་གི་རེད། ཆུང་བ་དེ་ཚོ་དེ་ནི་གསར་པ་གྱོན་གནང་རྒྱུ་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་ལ་དེ་ནས་བརྩི་བཀུར། རྒན་པ་ལ་དེ་ནས་ག་སོ། རྒན་པ་ལ་དེ་ནས་བརྩི་བཀུར། རྒན་པ་དེ་ལ་དེ་ནས་བརྩི་བཀུར། ཡིན་གཅིག་མིན་གཅིག་བརྩི་བཀུར་བྱེད་དགོས་རེད། དེ་ནས་རྒན་པ་དེ་ཚོ་གིས་གཞོན་པ་དེ་ཚོ་ལ་ཁོ་ཚོ་སློབ་སྦྱོང་ཡོད་མདོག་མདོག་བྱས་ནས་དེ་ནས་དཔེ་ལྟ་བ་མཐོན་པོ་བྱེད་ཀྱི་འདུག་ང་ཚོ་ལབ་ན་ཡང་ཉན་གྱི་མི་འདུག་ཟེར་བྱས་ནས་དེ་འདྲས་ཀྱི་ཐུགས་ལ་འཁྲུངས་ཀྱི་རེད་དེ། དེ་ཚོ་ཚང་མ་ལ་ཡ་ད་ཅིག་ག་རེ་ཟེར། ལན་མ་གཅིག་མ་ཡིན་པ་ལན་མ་གཉིས་མ་ཡིན་པ་དེ་འདྲས་བྱས་ནས་རྒྱུ་མཚན་བཤད། གནས་ཚུལ་བཤད། དེ་འདྲས་བྱས་ནས་ཨ་ནི་གཞོན་པ་དེ་ཚོ་ལ་ཡ་སྦྱོང་བརྡར་གནང་དགོས། ལས་ཀ་འདི་བྱས་པ་ཡིན་ན་མ་འོངས་པ་ལ་ནོར་འཁྲུལ་དེ་འདྲ་ཡོང་གི་རེད། དེ་འདྲ་བྱས་ན་དེ་ནི་ནོར་འཁྲུལ་ཡོང་གི་རེད་ཟེར་བྱས་ནས་ཕར་གོ་ཤེས་ཡག་པོ་བྱས་སོང་བ་ཡིན་ན། དེ་ནི་གཞོན་པ་དང་རྒན་པ་གཉིས་པོ་དེ་བློ་ཐུག་སོང་ན། དེ་ནི་ལས་ཀ་དེ་བརྟན་པོ་ཆགས་ཀྱི་རེད། དེ་མ་ཡིན་པའི་གི་རྒན་པ་དེ་ཕྱོགས་གཅིག་ལ་བྱས་གཞོན་པ་དེ་ཕྱོགས་གཅིག་བྱས་པ་ཡིན་ན་དེ་ལས་ཀ་དེ་ཁྱེད་རང་ཚོ་ག་དུས་ཡིན་ན་ཡང་དེ་ནི་བརྟན་པོ་ཡོང་གི་མ་རེད། དེ་ཡིན་དུས་ང་རང་ཚོ་ད་ནུབ་རི་གི་ནང་ལོགས་ལ་ག་རེ་ཟེར། མི་འབོར་མང་ཤོས་དེ་ད་རོལ་རེད། དཔེར་ན་ནེ་པཱལ་གྱི་ལས་ཁུངས་ནང་ལ་འགྲོ་ན་ས་མ་གང་ཟེར་ལབ་ད་ལམ་སང་ཧ་གོ་གི་འདུག་ཨ། དེ་གཞན་དག་ཚོ་ཧ་གོ་གི་མི་འདུག་སྤོ་རོག་ལབ་ཡ་ཅིག་གོ་གི་འདུག་ད། དེ་ག་རེ་བྱས་ནས་ངས་ག་རེ་བྱས་ནས་ཧ་གོ་རེད་དྲན་ཡོང་འདུག་ནང་མ་གཡས་རྒྱབ་དེ་སྤོ་རོག་དེ་ལ་བསྡད་རེད་བ། ཀྲོག་ལ་བསྡད་རེད་བ། དེ་བྱས་ཡོང་དུས་མ་ཟད་དེ་ས་མ་གང་ལབ་ལམ་སང་ཧ་གོ་གི་འདུག་དེ་མེད་ན་ཧ་གོ་གི་མི་འདུག་ཨ། བྱས་ཙང་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ད་དེ་གཅིག་གངས་རི་དཔུང་གཉེན་དེ་རེད། གངས་རི་དཔུང་གཉེན་དེ་ཧ་ལས་པ་ཅིག་གི་བཀའ་དྲིན་ཆེན་པོ་རེད། ཆོས་ཀྱི་ཕྱོགས་ལ་བསམ་བློ་བཏང་སོང་ན་ཡང་ང་ཚོ་གངས་རི་དཔུང་གཉེན་འདི་རྩ་ཆེན་ཅིག་རེད་ལ། འཇིག་རྟེན་པའི་ཕྱོགས་ནས་བསམ་བློ་བཏང་སོང་ན་དེ་གངས་རི་དཔུང་གཉེན་འདི་ང་ཚོ་གི་བླ་མ་ཡིན་ན་འདྲ་བོ། པ་ཕ་ཨ་མ་འདྲ་བོ། སོ་སོ་གི་དགེ་རྒན་འདྲ་བོ་ཅིག་ད་དེ་གངས་རི་དཔུང་གཉེན་འདྲ་བོ་ཆགས་དགོས་རེད། དེ་ལས་སྲུང་སྐྱོབ་གནང་དགོས་རེད། ཆོས་ཀྱི་ཕྱོགས་ལ་བསམ་བཏང་ན་གངས་རི་དཔུང་གཉེན་འདི་བསམ་བཏང་ན་ང་ཚོ་གོམ་པ་སྤོས་ན་སྤོས་མ་ཕོད་ནང་བཞིན་ཡོད་རེད། དེ་ནང་ལོགས་ལ། བཀའ་འགྱུར་བསྟན་འགྱུར་དེ་འདྲ་ཡོད་གསུངས་འདུག་དེ་ནང་ལོགས་ལ། ད་ག་ནང་བཞིན་མ་གི་ང་ཚོ་དེ་ལུམ་ལ་ནས་ཡར་འགྲོ་ས་ནས་དེ་སྒོ་ལྕགས་ནས་ཡོད་ས་ནས་བཟུང་སྟེ་དེ་ནས་ཀྱི་སྤྲུལ་སྐུ་གི་ཞིང་ཁམས་ལོངས་སྐུ་གི་ཞིང་ཁམས་ཆོས་སྐུ་གི་ཞིང་ཁམས། འོ་དེ་འདྲ་ཡོད་གསུངས་འདུག་དེ་དང་སླེབས་པ་དང་མཉམ་པ་དེ་འདྲ་ཡོད་གསུངས་འདུག་ཆོས་ཕྱོགས་ལ་བསམ་བཏང་ན། ད་འཇིག་རྟེན་ལ་བསམ་བཏང་སོང་ན་མི་འདི་ལ་ང་ཚོ་ཕྱི་རྒྱལ་མི་གི་དེ་ནས་ག་ཚོད་ཅིག་ཡོང་འདུག་ཚང་མ་དེ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་ཡར་རྒྱས་འགྲོ་གི་ཡོད་རེད། བྱས་ཙང་འདི་ཡར་རྒྱས་འགྲོ་འོང་དུས་སྒང་ལ་འདི་ལ་ང་ཚོ་གངས་རི་དཔུང་གཉེན་འདི་ལ་དེ་ནས་ལོ་རྒན་པ་ཡིན་ན་ཡང་འདྲ་ལོ་གཞོན་པ་ཡིན་ན་ཡང་འདྲ་འདི་ལ་སྲུང་སྐྱོབ་ཡག་པོ་གནང་དགོས་རེད། ལྟ་རྟོག་ཡག་པོ་གནང་དགོས་རེད། དེ་ལྟ་རྟོག་ཡག་པོ་མེད་ན། ནང་གི་ནོར་བུ་འདི་མི་ལ་ཤོར་ཡས་ཀྱི་ཨ་ནི་ཉེན་ཁ་ཅིག་ཆགས་ཀྱི་རེད། མཁྱེན་སོང་ཨ། ཡིན་གཅིག་མིན་གཅིག་གི་འདི་ལ་ལྟ་རྟོག་དགོས་རེད། གཞོན་པ་དེ་ཚོ་ཡང་འདི་ལ་ལྟ་རྟོག་གནང་དགོས་རེད། རྒན་པ་དེ་ཚོ་ཡང་འདི་ལ་ལྟ་རྟོག་གནང་དགོས་རེད། འདི་ལ་སྲུང་སྐྱོབ་བྱེད་དགོས་རེད། སྲུང་སྐྱོབ། འདི་སྲུང་སྐྱོབ་བྱེད་ཟེར་ལབ་འོང་དུས་སྒང་ལ་མི་འགྲོ་ཆོག་གི་མ་རེད་ཟེར་ལབ་ནས་དེ་འདྲའི་བཀག་ཡས་འདི་ལ་སྲུང་སྐྱོབ་ལབ་གི་མ་རེད། སྲུང་སྐྱོབ་ལབ་ཡས་འདི་གང་འདི་ལ་དེ་ནས་གནོད་སྐྱོན་ག་ནས་ཡོང་གི་འདུག་དེ་བཀག་འགོག་བྱེད་དགོས་རེད། དེ་ལས་ཕན་པ་ག་རེ་ཡོང་གི་འདུག་འོ་དེ་སྒྲུབ་དགོས་རེད། ད་ནང་བཞིན་ང་ཚོ་གི་སྤྱོད་ལམ་ཟེར་ལབ་འོང་དུས་སྒང་ལ། དེ་ནང་ལོགས་ལ། ཧོ་ཊེལ་གྱི་བདག་པོ་ཡིན་ན་ཡང་འདྲ། ཁྱོད་རང་ཚོ་མི་མང་ཡིན་ན་འདྲ། དེ་ནས་ད་ལྟ་ཤོག་གུ་གཡུག་བཞག་ཡས། ཤེལ་དམ་གཡུག་བཞག་ཡས། དེ་ནས་ལྷམ་གོག་རྙིང་པ་གཡུག་བཞག་ཡས། འོ་དེ་གའི་རིགས་དེ་དེ་ནས་རྩ་བ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། དེ་ག་རེ་རེད་ཟེར་ལབ་ན་ང་ཚོ་གངས་རི་འདི་དཔེ་མ་སྲིད་སྐད་གྲགས་ཆེན་པོ་ཅིག་ཡོད། འོག་གི་མི་དེ་སྤྱོད་ལམ་ཡག་པོ་ཅིག་ཡོད་ན་ དེ་གཉིས་ཀྱི་ཐོག་ནས་འཛམ་བུ་གླིང་ལ་སྐད་གྲགས་ཆགས་འགྲོ་གི་རེད། ད་མི་ཁ་ཤས་ཀྱིས་དེ་ནས་ལབ་གི་རེད། གངས་རི་དེ་སྐད་གྲགས་ཆེན་པོ་དང་གངས་རི་དེ་ཧ་ལས་པ་ཅིག་འདུག་དེ་མར་འགྲོ་འོང་དུས་སྒང་ལ་དེ་ན་འགྲོ་ན་ཡང་ཤེལ་དམ་ཆག་པོ་འདུག་དེ་ན་འགྲོ་ན་ཡང་ཤོག་གུ་འདུག་དེ་ན་འགྲོ་ན་ར་ར་དང་དེ་འདྲའི་གི་ཤོག་གུ་དེ་འདྲའི་གང་དེ་འདྲའི་འདུག་དེ་ཁོར་ཡུག་ལ་རྩ་ནས་དོ་སྣང་རྩ་ནས་སྤྲད་གི་མི་འདུག་ཟེར་ལབ་པ་ཡིན་ན། ཕྱོགས་གཅིག་ཡར་འགྲོ་གི་རེད། ཕྱོགས་གཅིག་མར་བབས་ཀྱི་འདུག་ཨ། འོ་དེ་རེད་དེ། དེ་ལས་བྱེད་ལ་རག་ལས་ཀྱི་མ་རེད། མཁྱེན་སོང་ཨ། ལས་བྱེད་མི་གཉིས་ཡོད་ན་མིག་བཞི་ཡོད་རེད་དེ། དེ་གི་ལས་ཀ་བྱེད་ཐུབ་ཀྱི་མ་རེད། ཁྱོད་རང་ཚོ་མི་མང་གཅིག་གིས་འདི་གནང་དགོས་རེད། མི་མང་གཅིག་གིས་གནང་ན་ང་ཚོ་འདི་ན་ད་གྲོང་པ་100་ལྷག་ཡོད་ལ་རེད། གྲོང་པ་100་ནང་ལ་ཡ་མི་གྲོང་པ་རེ་རེ་ནང་ལ་མི་ལྔ་ལྔ་བྱས་ན་ད་500་ཆགས་སོང་། མི་500་འདི་ལག་པ་གཅིག་བརྒྱབ་བྱས་ན་ལག་པ་500་གིས་ཤོག་གུ་གཡུག་ཚར་ན་ཚར་ཚར་བ་རེད་བ། ལས་བྱེད་མི་གཉིས་ཀྱིས་ག་ནས་གཡུག་དགོས་རེད་ད། གཡུག་ཐུབ་མ་རེད་བ། དེ་ཡིན་དུས་འདི་ལས་བྱེད་ལ་རག་ལས་ཀྱི་མ་རེད། འདི་ཁྱོད་རང་ཚོ་མི་མང་ལ་རག་ལས་ཀྱི་རེད། ཆུ་ཡིན་ན་འདི་ཆུ་ཚང་མ་ལ་གཡས་གཡོན་ཚང་མ་ལ་དེ་ནས་གཙང་མ་བཟོ་དགོས་རེད། ད་ནང་བཞིན་གྱི་ཤེལ་དམ་ཆག་པ་ཡིན་ན་ཡང་ཁོ་རང་གི་བླུག་ས་བཟོས་ནས་འདི་ནང་ལ་བླུག་ཤོག་གུ་ཡིན་ན་ཡང་བླུག་ས་བྱུང་ན་བླུག་ས། མེད་ན་ཁོ་ཕ་ག་ན་ཡིན་ན་ཅིག་བླུག་ས་ཅིག་བཟོས་མེ་སྲེག་དེ་འདྲ་བྱེད་དགོས་རེད། དེ་ལ་བརྟེན་ནས་ནད་མང་པོ་འཁོར་དགོས་རེད། ང་ཚོ་ཁོར་ཡུག་སྲུང་སྐྱོབ་ལབ་ནས། ཁོར་ཡུག་སྲུང་སྐྱོབ་ལབ་ནས། འདི་ཁོར་ཡུག་འདི་ལབ་དུས། ཁོར་ཡུག་ལབ་དུས་འདི་ང་ཚོ་མཐའ་ལ་ཡོད་མཁན་འདི་གི། མཐའ་ལ་ཡོད་བསྡད་མཁན་གྱི་ཅ་ལག་ཚང་མ་ལ་དཔེ་བརྩེ་བ་གཅེས་པ་བྱེད། གཅེས་སྤྲས་བྱེད་མཁན་འདི་ལ་ཁོར་ཡུག་སྲུང་སྐྱོབ་ལབ་དགོས་རེད། དཔེར་ན་སེམས་ཅན་ཡོད་ན་དེ་ཚོ་ཐམས་ཅད་ལ་དེ་ནི་ཁོ་ག་རེ་ཟེར་མེད་པ་བཟོ་རྒྱུ་ཡོད་མ་རེད། བྱ་བྱིའུ་ཡིན་ན་འདྲ། རི་དྭགས་ཡིན་ན་ཡང་འདྲ། དེ་ཚང་མ་འདི་བཞག་དགོས་རེད། ཁོ་རང་ལ་ཁོ་རང་འབད་པའི་བསོད་ནམས་ཅིག་དང་ཁོ་རང་ཁོ་རང་འབད་པའི་ནུས་པ་ཅིག་རེད། འདི་ནུས་པ་འདི་འདི་ནང་ལ་བསྡད་ན་ཨ་ནི་ང་ཚོ་ཡར་རྒྱས་འགྲོ་གི་རེད། དེ་རྗེས་ཚང་མ་མེད་པ་བཟོས་བཞག་པ་ཡིན་ན་དེ་ནས་ང་ཚོ་ལ་གནོད་པ་འབྱུང་གི་རེད་མ་གཏོགས་ཅིག་ཕན་པ་རྩ་བ་ཅིག་ནས་དེ་ནས་འབྱུང་གི་མ་རེད། ད་ནང་བཞིན་གྱི་དེ་ནས་ང་རང་གི་ཅིག་དྲན་གི་དྲན་སོང་རེད་བ། ཁྱོད་རང་ཚོ་འདི་ནི་མ་ཆུ་ཅིག་འདུག་བ། འདི་ཆུ་ནི་འདི་ཆུ་འདི་བྱུང་ན་ང་བསམ་བློ་བཏང་ན་ལྕང་མ་ཤིང་། ཤོལ་བུ་ཤིང་དེ་འདྲ་བཙུགས་ཐུབ་ན། དེ་དཔེ་མ་སྲིད་ཡག་པོ་ཆགས་ཀྱི་རེད། ལྕང་མ་ཤིང་འདི་གཞན་དང་མི་འདྲ་བ་དེ་ནི་ཚ་ཏོ་ཆེན་པོ་ཡོད་རེད། ང་སྔ་མ་མ་སུ་ལ་བསྡད་དུས་སྒང་ལ་ང་རང་གི་དེ་གི་ད་ལོ་25་ནམ་ཅིག་བསྡད་འདུག་འདི་ནང་ལོགས་ལ་ཐེངས་གསུམ་མིན་ནམ་ཅིག་བེད་སྤྱོད་བྱས་ཡོད་ར། ལོ་25་རིང་ལ། གདུང་མ་བཟོ་ལོག་གི་རེད། ང་ཚོས་ད་ལྟ་མ་གི་གྲྭ་ཤག་དེ་ཚོ་གདུང་མ་དེ་དེ་ལྕང་མ་གི་བཟོ་གི་རེད། ཚར་དཔེ་མགྱོགས་པ་རེད། འདི་ནི་ཆུ་སུ་ལ་བཙུགས་བཞག་ན་ཧ་ལས་པ་མགྱོགས་ཚར་གི་རེད། དེ་དེ་སྔོ་ལྡིང་ལྡིང་། དེ་གི་ལབ་དེ་སྔོན་མོ་དེ་ཨ་ནི། ད་ལྟ་དེ་ལྕང་མ་ཤིང་དེ་ང་རང་དེ་ལ་ཡོད་པའི་ལྕང་མ་ཤིང་དེ་ག་རེ་ཡིན་ཧ་མ་གོ། རྒྱ་གར་གི་ལྕང་མ་ཤིང་དེ་ལབ་དེ་དེ་འདྲ་བྱས་པ་ཡིན་ན། དེ་ནི་ད་ལྟ་ཝིག་སི་དྲི་མ་ཁེག་གི་རེད། འོ་དེ་གི་གཟུགས་པོ་ལ་ཡང་ཕན་གི་ཡོད་རེད་ལབ་གི་ཡོད་རེད། ཚན་རིག་པ་གིས། འོ་དེ་འདྲ་བཙུགས་ཁྱོད་རང་ཚོ་དེ་འདྲ་བཙུགས་ཐུབ་ན། དེ་ནི་ལུང་པ་དེ་གཡང་ཆགས་པོ། ས་དེ་འཕྲོ་བརླག་མ་ཆགས་པ་དེ་འདྲ་ཆགས་ཀྱི་འདུག་དེ་ང་རང་ད་ང་རང་གི་བསམ་འཆར་རེད། ད་ཁྱོད་རང་ཚོ་བཙུགས་མི་བཙུགས་ཟེར་མཁན་དེ་ཁྱོད་རང་མི་མང་ལ་རག་ལས་ཀྱི་རེད་མ་གཏོགས་ང་ལག་པ་གཉིས་ལ་རག་ལས་ཀྱི་མ་རེད། དེ་ང་ཡི་ཁྱོད་རང་ཚོ་རེ་བ་མི་མང་ལ་ཡ་བསམ་འཆར་ཡིན། དེ་ནས་ན་ནིང་ང་དེ་ནས་དེ་ལ་སླེབས་དུས་ལ་སྤུ་གུ་དེ་ཡིན་གཅིག་མིན་གཅིག་སློབ་གྲྭ་ལ་བཏང་ཞུས་ཡོད་རེད་བ། ས་ནས་ཁང་པ་མ་བཞག་དཔེར་ན་ང་རང་ལ་དེ་ང་རང་ལ་དཀའ་ངལ་བསམ་བཏང་བ་རེད། དཔེར་ན་ང་རང་གི་ཕར་ཚུར་འགྲོ་འོང་དུས་སྒང་ལ་ཆུང་དུས་ལ་སློབ་གྲྭ་ལ་ང་འགྲོ་ཡོད་མ་རེད། སློབ་གྲྭ་ལ་མ་འགྲོ་འོང་དུས་སྒང་ལ་ཨིན་ཇིའི་སྐད་ཀྱི་ཐོག་ལ་དཀའ་ངལ་ཅིག་འཕྲད་འོང་དུས་སྒང་ལ་དཀའ་ངལ་ཧ་ཅང་དཔེ་མ་སྲིད་ཀྱི། འདི་དཀའ་ངལ་གྱི་སོ་སོ་འཕྲད་པ་ཙམ་མ་ཡིན་པའི་གི་ལས་ཀ་དེ་ཙམ་ཅིག་མ་ནུས་པ་ཆགས་ཀྱི་ཡོད་རེད། དེ་འདྲའི་ད་ཁྱོད་རང་ཚོ་སྤུ་གུ་ཆུང་བ་ཚོ་ཚང་མ་དེ་འདྲ་བྱས་ཏེ་མ་འོངས་པ་ལ་དེ་འདྲའི་དཀའ་ངལ་སླེབས་ཀྱི་རེད་བ་དེ། ད་ང་རང་ཚོ་ནུབ་རི་འདི་ཡོངས་ལ་སློབ་གྲྭ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཨང་དང་པོ་དེ་ཁྱོད་རང་ཚོ་རེ་བ་སློབ་གྲྭ་རེད། དེ་ད་མཐོང་དང་སྤུ་གུ་དེ་ཚོ་ཚང་མ་ཁྱོད་རང་ཚོ་འདི་མིག་གིས་དངོས་མཐོང་གི་རེད་བ། ཁ་ནས་ལབ་བཞག་པ་མ་རེད། རྣ་བས་སྒྲ་ཐོས་པ་མ་རེད། དངོས་སུ་མཐོང་བ་རེད་བ། འོ་དེ་ཡིན་དུས་གཙོ་བོ་ད་འདི་ནང་ལ་གནང་བསྡད་པའི་ལས་བྱེད་ཁྱོད་རང་ཚོ་རེ་བ་མི་མང་། ལས་བྱེད་གཅིག་པུ་གས་མ་རེད། མི་མང་གཅིག་པུ་གས་མ་རེད། ཁྱེད་རང་ཡོངས་རྫོགས་ཀྱིས་དེ་དཀའ་ལས་བརྒྱབ་ནས་ད་དེ་བྱུང་བ་རེད། ད་རུང་ཡིན་ན་ཡང་སྤུ་གུ་ཁང་པ་ལ་རྩ་བ་ཁྱོན་ནས་ཁྱོད་རང་མ་ཉར། སྤུ་གུ་ཁང་པ་ལ་ཉར་ན་རྩ་ནས་ཕན་ཐོགས་རྩ་ནས་ཡོད་མ་རེད། ང་རང་ཚོ་ལུས་ལ་བསམ་བཏང་ན་ཟེར་བ་མགོ་ཡང་དགོས་ཀྱི་རེད། མིག་ཡང་དགོས་ཀྱི་རེད། ཨམ་ཅོག་ཡང་དགོས་ཀྱི་རེད། ལག་པ་ཡང་དགོས་ཀྱི་རེད་མ་གཏོགས་ང་མགོ་བྱུང་ན་འགྲིག་གི་རེད། མིག་བྱུང་ན་མིག་མེད་ན་འགྲིག་གི་རེད་ལབ་ཡས་མེད་པ་ཚང་མ་དགོས་ཀྱི་རེད་བ། རྗེས་སུ་སྤུ་གུ་དེ་ཚོ་ག་རེ་ཟེར་ན་ཨིན་ཇི་ཡང་ཤེས་དགོས་རེད། རྒྱ་སྐད་ཡང་ཤེས་དགོས་རེད། ཨིན་ཇི་སྐད་ཡང་ཤེས་དགོས་རེད། ནི་པལ་སྐད་ཡང་ཤེས་དགོས་རེད། དེ་ནས་རེ་བ་སྐད་ད་ཨ་ལ་ལ་ལབ་དགོས་རེད་དེ་ལ། རེ་བ་སྐད་མ་ཡུ་བ། ཡིན་གཅིག་མིན་གཅིག་རེ་བ་སྐད་རྒྱག་དགོས་རེད། རེ་བ་སྐད་རེ་བ་ཁྱོད་ག་ནས་ཡིན་ལབ་ན་རེ་བ་ཡིན་ལབ་ན། ཨ་ནི་ཁྱོད་རེ་བ་སྐད་རྒྱབ་ལབ་ན་དེ་རེ་བ་སྐད་རྒྱབ་མ་ཤེས་ན་དེ་རེ་བ་ཡིན་པ་ག་སྒྲུབ་གི་ལབ་ད། ག་སྒྲུབ་ཡས་མེད་བ། སྒྲུབ་ཡས་ཁོ་རང་ཡོད་མ་རེད། ཡིན་གཅིག་མིན་གཅིག་གིས་སོ་སོ་ལུང་པ་འདི་སྐད་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་རེད། ད་ག་ནང་བཞིན་གྱི་ང་གིས་ཁྱོད་རང་ཚོ་ལ་དེ་ནས་ཞུ་གི་ཡོད་བ། གཞས་ཅིག་བཏང་པ་ཡིན་ན་ཐེངས་གསུམ་བཞི་གཅིག་ཡིན་གཅིག་མིན་གཅིག་གནའ་སྔ་མོ་དེ་གཞས་དེ་བཏང་ཟེར། ང་ཚོ་ནོར་རི་ལ་གཞས་མང་པོ་འདུག་དེ་ནང་ནས་ལྷག་པར་དུ་ཁྱོད་ཚོ་རེ་བ་གཞས་ག་རེ་ཡག་པོ་འདུག་ལྟོས་ལ་ག་རེ་ཞུ་ཡོད་ལབ་ཁྱོད་ཚོ། པད་མའི་ཆུང་ལབ་དོ། སྨད་ལ་ག་རེ་ཡོད། བཀྲ་ཤིས་ག་རེ། མཆོད་རྟེན་བཀྲ་ཤིས་ཁུག་ལབ་ཡོད་བ། དེ་ལ་ཞབས་ཏོག་ཕུལ་མཁན་སུས་ལབ་དོ། ག་འདྲ་ཡག་པོ་འདུག་ཧ་ལས་པ་རེད་དེ་ཚོ། ད་དེ་ཚོ་གཡུག་བཞག་བྱས་ནས་དེ་ནས་ས་དང་མགོ་གནམ་ལ་ཡར་གཡུག་བསྡད་པ་ཡིན་ན། བསམ་བློ་ཡག་པོ་བཏང་དགོས་རེད་ད་རྒྱག་དགོས་སོང་། ད་ནང་བཞིན་ང་ཚོ་ཆང་མ་ནི་གསུངས་ནས་གླུ་ག་འདྲ་ཡག་པོ་འདུག་དེ་ཚོ་དེ་ཁྱོད་རང་ཚོ་རྩ་བ་རྒྱུན་ནས་གཡུག་རྒྱུ་མེད་དེ་རེད། དེ་གཡུག་སོང་ན་རེད་བ། ཁྱོད་ཚོ་ཡུལ་ཁྱོད་རང་ཚོ་རོལ་བ་ཡུལ་བ་དེ་སྙིང་བཏོན་ཚར་མ་ཚད་པ་ང་གི་སྙིང་དེ་བཏོན་ཚར་བ་རེད་ད། ཧ་གོ་སོང་ཁྱོད་ཚོས། ཧ་ལས་པ་རེད་བ། ཧ་ལས་པ། གནའ་སྔ་མོ་གི་བླ་མ་གིས་བརྩམས་བཞག་པ་ཡིན་ན་འདྲ། དཔོན་པོ་དེ་གིས་བརྩམས་བཞག་པ་ཡིན་ན་འདྲ། ཡུལ་བ་གིས་བརྩམས་བཞག་པ་ཡིན་ན་དེ་བརྩམས་པའི་དེ་ཁོ་རང་དཀའ་བའི་དཀའ་བའི་བར་བསམ་སྟངས་བརྩམས་བཞག་འདུག་བ། ཕུགས་ལ་ག་རེ་དགོས་ཀྱི་འདུག་རྡོ་ལ་ག་རེ་དགོས་ཀྱི་འདུག་དེ་ལས་ལས་ཀ་བྱེད་མཁན་མི་དེ་གིས་དེ་ཡིན་ལབ་ནས་ཁོ་རང་དངོས་སུ་བཏོན་ནས་བཞག་འདུག་བ། ད་དེ་ནས་ཤོག་གུ་ནང་ལ་བྲིས་རེད་བ། མ་གི་གད་སྙིགས་བླུག་མཁན་ནང་བཞིན་བླུགས་རྗེས་གཞན་དག་གསར་པ་ཞིག་ཡར་བཏོན་པ་ཡིན་ན། དེ་སྙན་གྲགས་རྩ་བ་རྒྱས་ཀྱི་མ་རེད་ཁྱོད་ཚོ། ཡིན་གཅིག་མིན་གཅིག་དེ་གླུ་དེ་ཚོ་དེ་ཁྱི་དེ་དེ་གླུ་དེ་ཚོ་ཡིན་གཅིག་མིན་གཅིག་དེ་གླུ་དེ་ཚོ་དེ་རྩ་ནས་མ་གཡུག་ཨ། རྩ་བ་ཁྱོན་ནས་གཡུག་རྒྱུ་མེད་དེ་རེད། ཁྱོད་རང་ཚོ་གིས་དེ་ནས་ག་རེ་ཟེར་དགོས། མནའ་མ་གཏོང་ལེན་བྱས་པ་ཡིན་ན་འདྲ། དགོན་པ་གི་དེ་ནས་མཛད་སྒོ་བྱས་པ་ཡིན་ན་འདྲ། སློབ་གྲྭ་གི་མཛད་སྒོ་བྱས་ན་འདྲ། དང་པོ་ང་ལ་འོ་དེ་གླུ་དེ་ཚོ་བླང་དགོས་རེད། ཧ་ལས་པ་ཡག་པོ་འདུག་ཨ། དེ་ཚིག་དེ་ཚོ། ང་ན་ནིང་བསྡད་ལ་བསྡད་དུས་སྒང་ལ། ཁ་ལག་ཟ་དགོས་མི་འདུག་དེ་གླུ་གིས་རང་གྲོད་ཁོག་རྒྱགས་ཚར་སོང་། ཧ་གོ་སོང་། ཧ་ལས་པ་ར་འདི་བརྩམས་མཁན་འདི། མི་འདི་རྣམ་དཔྱོད་ཡོད་བསྡད་མཁན་ཅིག་དང་མི་འདི་ང་ཚོ་རོལ་བ་རོལ་གྱི་ཡུལ་བ་ལ་ག་རེ་ཟེར་ན་དཔེ་ལྷག་བསམ་ཡོད་བསྡད་མཁན་མི་ཞིག་བརྩམས་པ་ཞིག་རེད་དོ། ད་ག་ཚོད་ཅིག་ག་རེ་ཟེར་ན་སྐྱིད་པོ་ཡོང་ཨེ། ད་ག་ཚོད་ཅིག་ཁྲ་ལམ་ལམ་བྱེད་ཀྱི་ཆེད་དུ་རྩ་བ་རྒྱུན་མ་ཡིན་པ་ཅིག་རེད་དོ། ད་ཁྱོད་ཚོ་གི་སྟོད་ལ་པད་མ་ཆོས་གླིང་དེ་གཡུག་སྨད་ལ་བཀྲ་ཤིས་དགུ་སྐོར་དེ་གཡུག་ན། དེ་ནས་ཁྱོད་ཚོ་གི་ཡུལ་བ་དེ་ལ་བཀྲ་ཤིས་པ་དོན་གྲུབ་ག་རེ་ཡོང་གི་རེད་ད་ལབ་དང་ཁྱོད་ཚོ། ཏག་ཏག་སུ་བཞག་འདུག་ཧ་ལས་པ། ཧ་ལས་པ་ཅིག་ར་ཧ་ལས་པ། འོ་དེ་ང་རང་གི་དེ་ལག་པ་སོར་མོ་བཅུ་འདུག་བ། ཁྱོད་ཚོར་ཐ་མ་རྒྱག་གི་འདི་གླུ་འདི། དཀའ་བའི་དཀའ་བའི་བར་དུ་ཙམ་ནས་མ་གཡུག་རོགས་གྱིས། ཁྱོད་རང་ཚོ་སློབ་གྲྭ་འགྲོ་མཁན་སྤུ་གུ་ཡིན་ན་ཡང་འདྲ་དེ་ཚོ་སྦྱང་། དེ་དགའ་པོའི་དུས་ཚོད་ཏག་ཏག་དེ་ཡོད་རེད་ཁོ་ཚོ་སྙིང་རྗེ། ང་འོང་ན་དེ་ཚོ་དགའ་གི་ཡོད་རེད། མཁན་པོ་གིས་གླུ་རྙིང་པ་བཏང་ལབ་དེ་ད་དེ་རིང་ང་གླུ་རྙིང་པ་ཅིག་བཏང་ཅིག་རག་འོང་གོ། ད་དེ་རིང་ང་ནམ་ཅིག་ལངས་ན་ཕ་གཞིས་དགེ་སྔོན་དེ་ཚོ་འོ་ན་ཡེ་འགྲོ། ད་དེ་མེད་ན་དེའི་གླུ་དེ་ཚོ་གཡུག་རྗེས་དེ་འདྲ་མི་འདྲ་བླངས། ནུབ་རི་ལ་རྩ་ནས་འབྲེལ་བ་མེད་དེ་གླུ་ཁ་ཤས་བླངས་འདུག་ད་དེ་ཚོ་རྩ་ནས་གོ་ཡ་མི་འདུག་གླུ་ཅིག་བླངས་ན་གླུ་གསར་པ་ཡིན་ན་འདྲ་རྙིང་པ་ཡིན་ན་འདྲ། ནུབ་རི་འདི་དང་འབྲེལ་བ་ཅིག་གླུ་ཅིག་བླངས་དགོས། ང་ཚོ་ད་ལྟ་གངས་རི་དཔུང་གཉེན་གྱི་གླུ་དེ་ཚོ་གནས་ནང་འདི་ན་བཞུགས་པའི་ལངས་གླུ་དེ་ཚོ་ཧ་ལས་པ་ཅིག་འདུག་བ། གནས་སྒོ་ཕྱེ་དགོས་ཀྱི་ཡོད་ཟེར། ང་ཁྱོད་གནས་སྒོ་མ་ཕྱེ་ན་ང་གནས་ག་ནས་སྐོར་གྱི་ཡིན་ཟེར་ལབ་འདུག་ཧ་ལས་པ་རེད་བ་དེ། ཁོ་ཞིབ་བརྟག་དེ་ཚོ་ལ་དཔེ་ཞིབ་བརྟག་དེ་ཚོ་ལ་དཔེ་རྫིག་རྫིག་བཏང་འདུག་ང་གནས་སྐོར་རོགས་ཁྱོད་གནས་སྒོ་མ་ཕྱེ་ན་ང་ག་ན་འགྲོ་ངེས་ལབ་འདུག་དེ་ནི་དོན་དག་དེ། དེ་འདྲའི་གི་ཚིག་ཡག་པོ་དེ་ཚིག་ཡག་པོ་དེ་གཡུག་བྱས་བྱས་ནས་ད་ག་ཚོད་ཅིག་གླུ་བླང་ཡ་དེ་རྩ་ནས་ཡག་པོ་ཡོད་མ་རེད། ཁྱོད་རང་ཚོ་གཞོན་སྐྱེས་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རྗེས་མ་ང་འདུག་ཐུག་མ་དང་མཉམ་དུ་ཨ་མཁན་པོ་གིས་སྔ་མ་གླུ་གཅིག་ལབ་སོང་། འོ་དེ་ལབ་སང་དྲན་ན་ཧ་གོ་སོང་། མི་ཤ་རྒྱགས་པ་མགོ་ཆེན་པོ་འདི་སླེབས་འདུག་དེ་མ་དྲན་ན། ང་ཚོས་གི་སྔ་མ་གླུ་རྙིང་པ་གཅིག་ཚིག་གཅིག་ལབ་སོང་། ཆང་པ་ནི་ཡ་བའི་གླུ་གཅིག་གངས་རི་དཔུང་གཉེན་གྱི་གླུ་གཅིག་དེ་ནས་རོལ་དང་བཀྲ་ཤིས་དགུ་སྐོར་གྱི་གླུ་གཅིག་བཏང་ལབ་སོང་། ཨོ་ད་དེ་དེ་ད་དེ་རེད། དྲི་བ་དྲིས་ན་གླུ་འདི་ཚིག་ག་རེ་རེད་ལབ་ན་ཅི་ཤེས་ལབ་དེ་ལམ་སང་དྲན་དགོས་རེད། ཅི་ཤེས་ན་ཐོབ་རྒྱག་དགོས་རྒྱག་གི་ཁྱོད་འདི་གླུ་འདི་ག་རེ་རེད་ལབ་དེ་ལབ་ན་ང་ལབ་མ་ཐུབ་ན་ང་རོལ་བ་མི་རེད། ངོ་ཚ་གི་རེད་ལབ་བསམ་བློ་བཞག་དགོས་རེད། ཧ་གོ་སོང་། ང་མཚམས་མཚམས་འདི་འདྲི་གི་ཡིན་ད་གཞོན་སྐྱེས་དེ་ཚོ་ལ། ཁྱེད་ཚོ་གཞོན་སྐྱེས་དེ་ཚོ་བློ་ལ་ཏག་ཏག་བློ་ལ་ཟུམ་མ། ད་རྒད་པོ་དེ་ཚོ་ཁྲག་ཁྲག་ཡོད་རེད། ད་རྒད་པོ་དེ་ཚོ་རྒད་པོ་རྒད་མོ་དེ་ཚོ་དཔེ་ཁྲག་ཁྲག་ཡོད་རེད། ཧ་ལས་པ། འོ་ད་དེ་འདྲའི་བྱས་ནས་ད། དེ་ཡང་སྤྱོད་ལམ་རེད། གནའ་སྔ་མོ་ང་ཚོ་གི་གཞས་རྙིང་པ་དེ་ཚོ་བདག་གཉེར་བྱས། དེ་གཉའ་ལ་དེ་ནས་དེ་སྡུག་བསྔལ་རིགས་ཅིག་འདུག་བ། དེ་གནའ་སྔ་མོ་ང་ཚོ་མཐུན་རྐྱེན་མ་བཏང་རེད་མ་གཏོགས་དེ་དགོས་ཀྱི་རེད། དེ་ཚོ་ཚང་མ་དེ་སྒྲ་སྙན་རྡུང་ཡས་དང་དེ་འདྲ་གི་རྡུང་ཡས་དང་དེ་ཚང་མ་དེ་གནའ་སྔ་མོ་ང་ཚོ་མཐུན་རྐྱེན་སྐྱོ་བའི་དབང་གིས་མེད་རེད་མ་གཏོགས་དེ་དགོས་ཀྱི་རེད། དེ་གནའ་སྔ་མོ་མེད་རེད། ད་ལྟ་དགོས་ཀྱི་མི་འདུག་ལབ་དགོས་མ་རེད། དེ་ཚང་མ་ཡར་རྒྱས་དགོས་རེད། ཁོ་གི་ག་རེ་ཟེར་ན་མཛེས་པོ་ལ་མཛེས་པོ་སྒང་ནས་མཛེས་པོ། ཡག་པོ་སྒང་ནས་ཡག་པོ་ལབ་ཡ་དེ་ཆགས་ཀྱི་རེད། དེ་ཚོ་གཙང་མ་དེ་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ནས་ང་རང་གི་སེམས་ཁྲལ་འདི་ལ་ང་འདི་ནུབ་རི་འདིའི་ནང་ལོགས་ལ་བསྡད་དེ་ང་གཙོ་བོ་ག་རེ་ཟེར་ལབ་ན། ནུབ་རི་འདི་ནང་ལ་ཡོད་པའི་རིག་གཞུང་རྙིང་པ་འདི་ཉམས་མ་བཅུག་ཡས་ཀྱི་ཆེད་དུ་དེ་ང་བསྡད་བསྡད་ཀྱི་ཡོད། དེ་མ་གཏོགས་ང་འདི་ནང་ལ་བསྡད་ནས་ཅི་བྱེད། གང་ཡང་དགོས་པ་མི་འདུག་འདི། གནའ་སྔ་མོ་གི་ང་རང་ཚོ་འདི་ནང་ལ་ཡོད་བསྡད་མཁན་གྱི་རིག་གཞུང་རྙིང་པ་འདི་དངོས་གནས་གཅིག་བྱས་ནས་དེའི་སྟེང་ལ་དེ་ནས་ག་ཚོད་སླེབས་ན་ཡར་རྒྱས་རེད་ད། ཁོ་ཡར་རྒྱས་རེད། འཛམ་བུ་གླིང་ཚང་མ་ཡར་རྒྱས་འགྲོ་དགོས་རེད། དེ་ང་ཚོ་ཡར་རྒྱས་འགྲོ་དགོས་རེད་བ། གནའ་སྔ་མོ་གི་རིག་གཞུང་རྙིང་པ་དེ་གཡུགས་ནས། འདི་དེ་རྩ་མེད་བཏང་ནས། ཨ་ནི་གསར་པ་ཅིག་སླེབས་ན་འདི་ལ་བསྟན་བཤིག་ལབ་དགོས་རེད། འཇིག་རྟེན་པའི་ཕྱོགས་ཀྱི་བསྟན་པ་བཤིག་ཚར་རེད། ཆོས་ཕྱོགས་བསྟན་པ་བཤིག་ཚར་རེད། ཆོས་འཇིག་རྟེན་གཉིས་ཆར་གྱི་བསྟན་པ་བཤིག་མཁན་རེད་མ་གཏོགས་ཅིག་དེ་ང་ཚོ་ནུབ་རི་ལ་ཡར་རྒྱས་བཏང་བ་རྩ་བ་ཁྱོན་ནས་མ་རེད། གནའ་སྔ་མོ་གི་རིག་གཞུང་དེ་ཡོད་པའི་སྟེང་ལ་ག་ཚོད་སླེབས་ན་འགྲིག་རེད། བརྒྱ་སླེབས་ན་སླེབས། སྟོང་སླེབས་ན་སླེབས། ཁྲི་སླེབས་སླེབས། འབུམ་སླེབས་ན་སླེབས། འདི་ཚང་མ་ང་ཚོ་ལ་དགོས་ཡ་རེད་མ་གཏོགས་མ་དགོས་ཡ་ཡོད་མ་རེད། འདི་ཡིན་དུས་སྒང་ལ་ཁྱོད་ཚོ་གི་དེ་ནས་མཛད་སྒོ་རེད། ད་ནང་བཞིན་སྐྱིད་སྐྱིད་རེད། དེ་ནས་བཏང་དུས་སྒང་ལ་གནའ་སྔ་མོ་ཁྱོད་རང་ཚོ་རོལ་བ་གི་ཆས་ག་ནས་ཡོད། ང་ལོ་8ཡིན་ནས་སྐབས་ན་འདི་ནང་ལ་མ་ཎི་ཆུང་བཏང་འོང་དུས་སྒང་ལ་ཁྱོད་རང་ཚོ་གོས་ཆེན་གོན་གི་རེད། རོལ་བ་འདི། གོས་ཆེན་ནང་ནས་དམར་པོ་མཐོང་མ་སོང་། སེར་པོ་མང་ཆེ་གོན་གི་རེད། ད་ལྟ་ཁང་གསར་གྱི་མེས་རིག་འཛིན་རྡོ་རྗེ་དམ་པ་གིས་དེ་ནི་མེད་ལ་འདི་དབུ་ཞྭ་དེ་འདྲ་བྱེད་མཁན་ཅིག་ཡོད་རེད། མཁྱེན་སོང་། དེང་སང་ཁྱོད་ཚོ་དེ་འདྲ་གོན་གི་ཡོད། ཨོ་དེ་ཚོ་ཚང་མ་རྙིང་པ་རེད། ང་ཚོ་འདི་རྒྱལ་ཁབ་འདི་ནེ་པཱལ་རྒྱལ་ཁབ་རེད་ལབ་མ་གཏོགས་ཅིག་ང་ཚོ་ཤ་ཁྲག་འདི་བོད་ཀྱི་ཤ་ཁྲག་རེད། བོད་ཀྱི་ཤ་ཁྲག་ཡིན་པ་སྒྲུབ་བྱེད་ག་རེ་སྒྲུབ་དགོས་ཟེར་ལབ་ན། བོད་པ་གིས་ལྷ་མོ་དགའ་བ་འཁྲབ་འདུག་བོད་ཀྱི་རིག་གཞུང་ཡོད་ལབ་དགོས་རེད། དེ་ཁྱོད་རང་ཚོ་འདི་མ་ཎི་འཆང་བའི་འདི་ལྷ་མོ་རེད། མཁྱེན་སོང་ཨ། མ་ཎི་འཆང་བའི་འདི་དཔེ་མ་སྲིད་གལ་ཆེན་པོ་ཅིག་རེད། ང་རང་ཚོ་རིག་གཞུང་རྙིང་པ་རེད། ཨོ་དེ་ཚོ་ཐམས་ཅད་དེ་གཞོན་སྐྱེས་དེ་ཚོས་ཀྱི་དོ་སྣང་མེད་པ་བྱས་ནས་གཡུག་རྩ་བ་ཁྱོན་ནས་མ་གནང་རོགས་བྱེད། དེ་ཚོ་ཚང་མ་ལ་ག་འདྲས་ཡར་རྒྱས་བཏང་དགོས་ཀྱི་འདུག་མཐུན་རྐྱེན་ག་འདྲས་ཡར་བཏང་གནང་འདུག་ཁོ་ཚོས་ལས་བྱེད་རྣམ་པ་བཏང་གི་རེད། འཁྲབ་སྟོན་འདི་ལས་བྱེད་ཀྱིས་འཁྲབ་ཐུབ་ཀྱི་མ་རེད། ཁྱོད་རང་ཚོ་མི་མང་འཁྲབ་དགོས་ཀྱི་རེད། ཨོ་དེ་ཚོ་ཚང་མ་ཅི་ནས་དེ་ནས་ངས་གར་སོང་གནང་ཡས་གཅིག་བྱས། དེ་ནས་གཅིག་ལ། དེ་ནས་གར་སོང་། གཙང་སྦྲ་འཕྲོད་བསྟེན་དགོས་རེད། ཁྱོད་རང་ཚོ་དྲན་ང་ཆུང་ཆུང་དེ་ནས་ཡོང་དུས་ང་ཚོ་དེ་ལ་སྦག་སྐྱེལ་མཁན་དཔེ་མང་པོ་ཡོད། ད་དེང་སང་སྦག་སྐྱེལ་མཁན་མི་འདུག་ཨ། འདི་སྦག་སྐྱེལ་སྦག་འདི་ག་ནས་བྱས་ནས་མེད་པ་ཆགས་རེད། མི་དེ་གནའ་སྔ་མི་རང་རེད་བ། གནའ་སྔ་མོ་ང་ཚོ་ལ་འཕྲོད་བསྟེན་མེད་པའི་རྟགས་འདི་ཞིག་བྱུང་བ་རེད། མི་ཁ་ཤས་ལབ་དགོས་རེད། འདི་ཆང་ས་འདི་གི་ཆང་ས་ཟ་ནས་སྦག་མེད་པ་ཆགས་སོང་ལབ་དགོས་རེད། ང་རང་གི་བསམ་སྟངས་ན་ཕལ་ཆེར་མེད་ན་ཅི་ཤེས་རེད། ང་ཚོ་རྒྱ་ཚ་ཅིག་ཐོན་སོང་ཨ། རྒྱ་ཚ་ཐོན་ནས་རྗེས་ལ་འདིར་སྦག་འདི་མེད་པ་ཆགས་སོང་ཨ། མི་ཁ་ཤས་ཀྱིས་ད་ལྟ་འདི་ཆུ་འདི་རེད་ལབ་དགོས་རེད། ད་འདི་ཆུ་འདི། དེ་ཆུ་འདི་ད་ལྟ་ཡང་ཡོད་བསྡད་ཀྱི་ཡོད་རེད་བ། ང་རང་འདུག་བསམ་བཏང་ན་འདི་སྦག་ལས་འདི་ཆང་གི་འདི་འབུལ་ཚ་འདི་ལས་ཡིན་ས་རེད། དེང་སང་ང་ཚོ་འབུལ་ཚ་འདི་ཉུང་ལ་ཟ་ཡི་དགོས་རེད་བ། གནའ་སྔ་མོ་འདི་འབུལ་ཚ་རྐྱང་རྐྱང་རེད་མ་གཏོགས་ཅིག་གི་རྒྱ་ཚ་ཟེར་མཁན་རྩ་བ་ཁྱོན་ནས་ཡོད་མ་རེད་བ། མེད་འོང་དུས་ག་ལ་སྦག་སྐྱེལ་མཁན་དཔེ་མང་པོ་ཡོད་རེད། ཡོད་བ། ད་ལྟ་རྩ་བ་ཁྱོན་ནས་མི་འདུག་བ། འོ་དེ་ཁྱོད་རང་འཕྲོད་བསྟེན་ཡར་རྒྱས་འགྲོ་བའི་རྟགས་རེད། འོ་དེ་ཡིན་དུས་སྒང་ལ་འཕྲོད་བསྟེན་ཅིག་ལབ་དུས་སྒང་ལ་གདོང་པ་གཅིག་པུ་གཅིག་འཁྲུས། དུག་ལོག་མཛེས་པོ་གཅིག་པུ་གཅིག་གོན་ནས་འཕྲོད་བསྟེན་ལ་འདི་ལ་འོ་ལབ་དགོས་མ་རེད། ནང་གི་དེ་ནི་སེམས་འདི་ཡར་རྒྱས་བཏང་དགོས་རེད། ཆོས་ཡིན་ན་ཡང་འདྲ། འཇིག་རྟེན་ཡིན་ན་ཡང་འདྲ། སེམས་པ་འདི་བཟང་པོ་མི་ལ་ཕན་སེམས་བྱས་ན་སྤྱོད་ལམ་ཨང་དང་པོ་དེ་རེད། དེ་འདི་གཉིས་པ་དེ་ལ་དེ་ནི་གཟུགས་པོ་འཁྲུ་ཡས། དུག་ལོག་གཙང་མ་གོན་ཡས། མི་ལ་སྐད་ཆ་མ་ཕོག་པ་འཇམ་པོ་བཤད། འདི་ཚང་མ་འདི་སྤྱོད་ལམ་རེད། འོ་དེ་ཡིན་དུས་དེ་ཚོ་ཚང་མ་ད་གནའ་སྔ་ནས་ཚོ་ང་རང་ཚོ་ཡར་རྒྱས་འགྲོ་དགོས་རེད། ད་རུང་ཡིན་ན་ཡང་ཡར་རྒྱས་བཏང་དགོས་རེད། དེ་ནས་ང་ན་ནིང་དེ་ལ་སླེབས་འོང་དུས་སྒང་ལ། ང་འདི་ཁ་ནས་མ་ལ་ཐོན་འགྲོ་ཅིག་ཡང་ཅིག་མེད་ཡིན། འདི་ན་ལ་སྦག་དཔེ་རྒྱབ་ཀྱི་འདུག་ཨ། ཏག་སེ་དཔེ་རྒྱབ་ཀྱི་འདུག་ལབ་གོ་ཅིག་དྲན་སོང་ར། བསམ་བློ་ཞིག་བཏང་ཡིན། ད་གཡས་གཡོན་ལ་དེ་ནས་ཧོ་ཊེལ་མང་པོ་ཚང་མ་དེ་ད་འདི་མཁས་པོ་དེ་སླེབས་ནས་ཡང་ང་ཚོ་ཚོང་མ་ག་ཞིག་བྱེད་དགོས་རེད་དྲན་གྱི་རེད་དྲན་སོང་། དེ་ང་མ་མིག་ཤ་བ་རེད། དེ་ནས་རྒྱ་རག་པས་འཐུང་གི་འདུག་བ་ཁྱེད་ཚོ། དེ་ང་མ་ལོག་ས་ནས་ཞག་མ་བདུན་ཚོད་ལ་དེ་ནས་ཁྱོད་རང་རོལ་མི་བྱེད་ལ་དེ་ནས་ང་སྐད་ཆ་དྲིས་ཡོང་དུས་སྒང་ལ། ཨ་ནི་བུ་མོ་ཚང་མ་ཚུར་རོམ་བརྩིས་ན་རྒྱ་རག་འཐུང་ས་མེད་པ་བཟོས་ཡིན་ཟེར་དོ། དེ་དཔེ་ཡག་པོ་རེད་ད། ང་རང་ཚོ་ད་ལྟ་འདི་ནང་ལ་གནམ་གྲུ་འབབ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་འདི་རྒྱ་རག་འདི་འབབ་བཅུག་དགོས་རེད། རྒྱ་རག་འདི་གི་འདི་དབའ་ཚིག་འགྲོ་གི་རེད། མཆིན་པ་ཚིག་འགྲོ་གི་རེད། རྒྱ་རག་མང་པོ་འཐུང་ན། དེ་ཡིན་དུས་གང་ལ་སོ་སོ་དེ་འབྲུ་ཆང་བཟོས། གནམ་གཤིས་གྲང་མོ་རེད། འདི་ཨ་རག་ཁྱོད་འཐུང་མ་ཆོག་རེད་ཟེར་ཏེ། བླ་མ་གི་ལབ་ན་ལབ། དཔོན་པོ་གི་ལབ་ན་ལབ། ཁྱོད་ཚོ་བཀག་ཐུབ་མ་རེད། ང་གི་ལབ་ན་ཡང་ག་རེ་ཕན་ཐོགས་ཡོང་མ་རེད། ང་གི་ནམ་རྒྱུན་ཁྱོད་རང་ཚོ་ཨ་རག་འཐུང་ཟེར་ལབ་གི་ཡོད། ཨ་རག་འཐུང་སྟངས་འདི་ཉུང་ཉུང་འཐུང་དེ་དགོང་དག་ཉལ་ག་ལ་མོ་ལ། ཨོ་དེ་སྨན་ཆགས་གི་རེད། ཁོ་རང་གཅིག་འཐུང་བཞག་དུས་གང་འཐུང་འཐུང་དུས་གང་ཟག་ཞིག་རེད། བོ་ཏོལ་དེ་མ་ཀ་ཏ་ར་ལ་མ་གཡུག་བཞག་ནས་དེ་ནས། གཡུག་གི་ཡོད་ཀྱི་ཚུགས་དེར་བོ་ཏོལ་དེ་གཡུག་དང་གཡུག་དང་གཡུག་གི་པས། སྔ་མ་ང་མི་གཅིག་ལ་ཐོགས་སོང་། ང་རིང་མོ་ལ་ཐོགས་མ་ལ་ཡོང་རོགས། ཁོ་འདི་བྱེད་ན། འདི་རང་འདུག་འདུག་འདུག་ཟེར་ཟེར་ན་ནི་ཅི་ཏ་ཏ། ཁོ་རང་ཁོ་རང་གཡུག་པར་འདུག་ཅིག་གཡུག་གི་འདི་འདྲ་ཞིག་གཡུག་གི། དེ་སྤྱོད་ལམ་སྡུག་ཅག་རེད། གལ་ཏེ་སྲིད་པ་འདི་བར་ན་ཡར་མི་ཞིག་སླེབས་ན་འདི་ཤེལ་དམ་འདི་མགོ་ལ་ཕོག་ན། ག་རེ་བྱེད་ཀྱི། བསམ་བློ་བར་མི་ཞིག་བསམ་བློ་བར་བ། ད་འདི་དེ་མ་བ་ཆག་འགྲོ་གི་རེད། འདི་མི་རྐང་པ་ལ་ཟུག་གི་རེད་བ། སོ་སོ་འདི་འགྲོ་ཚེ་ད་ས་ཁ་ཁ་གནས་ཚུལ་ཁ་ཁ་རེད། འོ་དེ་རྩ་བ་རྒྱུན་གྱིས་བརྗོད་མ་རེད། ལག་པ་ལ་འགྲོ་ན་གཟུགས་པོ་དེ་དེ་ལས་དྲང་པོ་འགྲོ་དགོས་རེད། ཨེ་འདྲ་ཡོད་ན། ད་རྟགས་ཅིག་ཐོན་དགོས་རེད། ཨེ་འདྲ་ཞིག་ཡོང་དེ་འདུག་བྱས་ན་ཨེ་འདྲ་ཞིག་ནས་ཆོས་ནས་ནང་བཞིན་དེ་འདྲ་ཞིག་ག་བྱས་ན་དེ་འདྲ་བྱེད་དགོས། དེ་འདྲ་མ་བྱེད་ཨ། དེ་འདྲ་རྩ་ནས་བྱེད་ཆོག་མ་རེད། དེ་རིང་ང་དེ་ནས་ཡར་ལས་མི་ཚང་མ་ནི་དྲང་པོ་རེད་མ་གཏོགས་མི་འཁྱོག་འཁྱོག་བཅད་ཐུབ་མ་སོང་། དེ་ཁྱོད་ན་ནི་ཨ་མ་ས་མ་ཡིན་ན་འདྲ། བུད་མེད་ཚོགས་པ་ཡིན་ན་འདྲ། དེ་ཚོ་གི་ཏག་ཏག་བཟོས་འདུག་ཨ། དེ་ངན་པ་བྱུང་ད། ང་ན་ནི་ལབ་དགོས་དྲན་སོང་། དེ་ནས་ང་མ་ལབ་པ་བཞག་རེད། དེ་ད་ལི་ང་ལབ་ཡས་ག་ཟེར་ན་ཁོ་ཚོ་ལ་རྒྱབ་སྐྱོར་ཡིན། བུད་མེད་ཚོགས་པ་ལ། དེ་ཡིས་དེ་ལས་ཀ་དེ་རྒྱུན་སྐྱོང་བ་རེད། དེ་ནས་ད་ལྟ་རྟགས་གསལ་ལབ་ཡས་དེ་ལ་རི་མོ་ཅིག་བྲིས་འདུག་ཨ། དེ་གུ་རུ་རིན་པོ་ཆེ་གི་ལུང་ཚན་ཡོད་རེད་ཁྱོད་ཚོ། དེ་ཁྱོད་ཚོ་སེམས་པ་ལ་དེ་རྟགས་གསལ་ལ་རི་མོ་དེ་མེ་ཏོག་རེད་དྲན་སོང་། མེ་ཏོག་མ་རེད། དེ་སྙིང་གཟུགས་རེད། སློབ་གྲྭ་སྤུ་གུ་དེ་ཚོ་སྙིང་གཟུགས་ཅིག་བྲིས་འདུག་ཨ། ཨོ་དེ་སྙིང་གཟུགས་རེད། ད་དེ་རིང་སོང་དེ་འདྲ་ང་ལ་ཁྱོད་ཕར་ཚུར་རྟགས་གསལ་བལྟ་འདུག་ཅི་རེད། ད་ཡི་མཁན་པོ་གི་སྙིང་གཟུགས་རེད་ལབ་སོང་། མེ་ཏོག་རེད་དམ་སྙིང་གཟུགས་རེད་བལྟ། དེ་ལས་གུ་རུ་རིན་པོ་ཆེ་ག་རེ་ཟེར་ན་ཤོག་ཁྲ་ལབ་རེད། མ་འོངས་པ་ན་ཤོག་གུ་ཁྲ་བོ་ཅིག་ཐོན་གི་རེད་ལབ་རེད། ཤོག་གུ་ཁྲ་བོ། ཤོག་གུ་ཁྲ་ཁྲ་པ་ཁྲ། ཤོག་ཁྲ་ལབ་ན། དེའི་ཤོག་ཁྲ་དེ་ལ་རི་མོ་འདི་སྙིང་གཟུགས་འདི་མི་རེ་རེ་ཁོག་པ་ལ་འཛུལ་ནས་གཅིག་ཁྱབ་འགྲོ་འོང་དུས་སྒང་ལ་ཚང་མ་གི་དེ་ནས་པ་ཕ་དྲན་གི་མ་རེད་ཟེར། ཨ་མ་དྲན་གི་མ་རེད། སྤུ་གུ་དྲན་གི་མ་རེད་ཟེར་ལབ་དགོས་རེད། ད་ཁྱོད་ཚོས་དེ་ནས་རྟགས་གསལ་རྒྱབ་དུས་སྒང་ལ་རྟགས་གསལ་དེ་ཤོར་འགྲོ་བྱེད་དུས་སྒང་ལ་པ་ཕ་དྲན་གི་རེད། དྲན་གི་རེད། དྲན་གི་མ་རེད། ཨ་མ་དྲན་གི་མ་རེད། ད་ག་ནང་བཞིན་གྱི་བག་ཡིན་ན་དེ་འདྲས་རྩེད་མོ་རྩེ་ན་ཧབ་ཏ་གཅིག་ནང་ལ་ཐེངས་གཅིག་རྩེ། ཐེངས་གཉིས་རྩེ། ནམ་རྒྱུན་དེ་འདྲས་རྩ་བ་རྒྱུན་དུ་དེ་འདྲས་རྩ་ནས་མ་རྩེ། རྩེ་ན་མཐོ་ལ་བཞག་ནས་ཁྱོད་རང་ཚོ་གི་གར་སོ་ཁྱོ་ག་སྐྱེ་དམན་གྱི་བར་ལ་འཁྲུག་པ་ཤོར་གི་རེད། ཧབ་ཏ་གཅིག་དེ་ནས་ཟ་ཁང་ནང་ལ་བསྡད་གཅིག་དེ་ནང་ཁང་པ་ནང་ལ་ལོག་མ་ཡོང་མཁན་དེ་རྩ་ནས་ཡག་པོ་ཡོད་མ་རེད། དེ་ནས་མ་བྱེད། ཨོ་དེ་ཚོ་ཚང་མ་དེ་གུ་རུ་རིན་པོ་ཆེ་གིས་གསུངས་གནང་འདུག་ཤོག་ཁྲ་ཉེས་དམིགས་ཟེར་མཁན་ཅིག་ཨོ་དེ་ལས་ཀ་མང་པོ་བྱས་ན་མི་དེ་ཁོག་པ་ལ་ཐིའུ་རང་ཞུགས་གི་རེད་ཟེར། ཐིའུ་རང་ཞུགས་ན་དེ་ནས་ནང་མི་ལ་བརྩེ་བ་མི་ཡོང་བ་ཆགས་ཀྱི་རེད། ཨོ་དེ་ཡིན་དུས་དེ་འདྲའི་བསམ་ཚུལ་ཉུང་རུ་བཏང་། དེ་ནས་གར་སོ། ཡུལ་མི་ཁྱིམ་མཚེས། དེ་ནས་རང་གི་སྤུན་ཀྱག་དེ་ཚང་མ་ལ་གཅིག་གིས་གཅིག་ལ་འགྲན་བསྡུར་མ་བྱེད། མཐུན་པོ་བྱེད། མཐུན་པོ་བྱེད་དེ་དཔེ་མ་སྲིད་གལ་ཆེན་པོ་རེད། མཐུན་པོ་བྱེད་དེ། མཐུན་པོ་དེ་བྱས་སོང་ན་ག་བ་ལ་འགྲོ་ན་ཡང་དཀའ་ངལ་འཕྲད་ཀྱི་མ་རེད། མཐུན་པོ་དེ་མ་བྱས་པ་ཡིན་ན་ག་ན་འགྲོ་ན་ཡང་དེ་ནི་དཀའ་ངལ་ཡོང་གི་རེད། དེ་ཡིན་དུས་ཡག་པོ་བྱེད། མཐུན་པོ་ཡག་པོ་གནང་རོགས་བྱེད། དེ་ནས་ད་ལྟ་ང་ཚོ་རོལ་དེ་ཉི་མ་རེ་རེ་བཞིན་དུ་ད། ན་ནིང་ང་བོད་ཟླ་དང་པོ་ལ་བསྡད་ལས་སླེབས་རེད། དང་པོ་སླེབས་པ་ནས་ད་ལྟ་བར་དུ་ཁྱོད་ཚོ་དཔེ་ཡ་མ་ཚི་ཡར་རྒྱས་ཡག་ཕྱི་དངོས་པོ་ལ་བསམ་བཏང་ན་དཔེ་ཡག་པོ་ཧ་ལས་ཡོད་ཡར་རྒྱས་འགྲོ་ཤག་ཨོ་དེ་ཡིན་དུས་སྒང་ལ་ད་རུང་ཡིན་ན་ཁྱོད་རང་ཚོ་དེ་ནས་ཡར་རྒྱས་བཏང་ཡས་རིགས་རེད། ཨོ་དེ་བཞིན་ཚང་མ་མི་དེ་ཚོ་སློབ་སྟོན་གནང་ན་དེ་ཚོ་ལ་ལེགས་པའི་ཉེས་སྒོ་བྱིན་ནས་དེ་ནས་གར་སོ་སློབ་སྟོན་བྱེད། དེ་ནས་ལོ་རྒས་ན་ད་ལྟ་ང་ཚོ་ད་ག་རེ་60་ད་ང་ནང་བཞིན་དེ་མགོ་དཀར་པོ་སྒྲིག་མཁན་སྒྲིག་ཚང་མ་འདི་ད་འཆི་བ་དྲན་དགོས་རེད། ཁྱོད་རང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་དྲན་གྱི་མེད་རེད། ང་ཡང་ད་ཕྱི་རྒྱལ་ལ་ཡུན་རིང་པོ་འགྲོ་གི་མེད། མི་འགྲོའི་རྒྱུ་མཚན་ག་རེ་ཟེར་ན་ང་འཆི་བ་དྲན་དགོས་རེད། ད་ང་ཤི་ཡ་སླེབས་པ་རེད། སྐྱེས་ཙང་ནས་ཤི་དགོས་རེད། ཤི་ན་ལས་སླ་མོ་ཡོད་མ་རེད། འོ་དེ་ཡིན་དུས་ཁྱོད་རང་ཚོ་རྒན་གོག་དེ་ཚོ་ད་ལྟ་བླ་མ་བཟང་གསུམ་བཞུགས་དུས་སྒང་ལ་ཆོས་ཞུས། དམིགས་པ་ཞུས། མ་ཎི་བགྲངས། འོ་དེ་ནས་རྒན་གོག་དེ་ཚོ་དེ་ནས་གནང་། མཁྱེན་སོང་ཨ། ད་གཞོན་སྐྱེས་རིགས་ཚང་མ་དེ་སློབ་སྦྱོང་གནང་དགོས་རེད་དེ། ད་དེ་སྤུ་གུ་དེ་ཚང་མ་དེ། དེ་ལ་དེ་སྤུ་གུ་དེ་ཚོ་ལ་མིང་ག་རེ་རེད་ལབ་ན། ནུབ་རི་སོན་རྩ་ལབ་དགོས་རེད། ནུབ་རི་སོན་རྩ་ལབ་ན་ག་རེ་ཟེར་ན། ང་ཚོ་ས་བོན་ཅིག་ཡོད་རེད་བ། ས་བོན་དེ་ས་ལ་བཏབ་ན་ཨ་ནི་འདི་ལ་མྱུ་གུ་སྐྱེས་ནས་འདི་ལ་འབྲས་བུ་སྟེར་གི་འདུག་མ་འོངས་པ་ལ་ནོར་བུ་ཡར་རྒྱས་བཏང་མཁན་ཁོང་ཚོ་རེད། ནོར་བུ་གི་ས་བོན་རེད། ལྷག་པར་དུ་ད་རོལ་གྱི་སོན་རྩ་རེད། འོ་དེ་ཡིན་དུས་ད་དེ་གའི་སྤུ་གུ་དེ་ཚོ་དེ་མ་འོངས་པ་ལ་ཡག་པོ་ཡོང་མི་ཡོང་དེ་སུ་ལ་རག་ལས་དགོས་ཟེར་ན་ད་དགེ་རྒན་སློབ་སྤྱི་ལ་རག་ལས་ཀྱི་རེད། སློབ་སྤྱི། དབུ་འཛིན། དགེ་རྒན། འོ་འདི་བཞི་འདི་གསུམ་ལ་རག་ལས་ཀྱི་རེད། དང་པོ་དེ་དེ་དབུ་འཛིན་རེད། གཉིས་པ་དེ་སློབ་སྤྱི་རེད། གསུམ་པ་དེ་དེ་ནི་དགེ་རྒན་རེད། ཁོང་ཚོ་གིས་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་སྤྲད། དེ་ནས་ནུབ་རི་གནའ་སྔ་མོ་གི་རིག་གཞུང་ག་རེ་ཡོད་པ་དེ་སློབ་སྦྱོང་སྤྲད། དེའི་སྒང་ལ་དེང་དུས་ཀྱི་ཕྱི་ག་རེ་དེང་སང་གི་སློབ་སྦྱོང་དེ་ཡག་པོ་ཅིག་སྤྲད་བཞག་མ་ན་དེ་ཚོ་ཚང་མ་མ་འོངས་པ་ལ་ད་ཡག་པོ་ཡིན་ཡས་འགྲུབ་འགྲོ་གི་རེད། རྒྱ་ནང་ནས་ད་90་ཐམ་པ་ཡག་པོ་ཆགས་ཀྱི་རེད། ཚང་མ་ཡག་པོ་ཆགས་ལབ་དུས་འཛམ་བུ་གླིང་ལ་ཡོང་གི་ཡོད་མ་རེད། ང་ཚོ་ནུབ་རི་ལ་ག་འདྲ་ཡོང་གི་རེད། འོང་ཡ་ཡོད་མ་རེད། རེ་བ་ཡང་ཡོད་མ་རེད། མི་100་ནང་ནས་མི་10་བསམ་བློ་བཏང་དགོས་རེད། 10་ནང་ནས་གཅིག་བསམ་བློ་བཏང་དགོས་རེད། ཡག་པོ་འོང་འདི། དེ་འདྲ་བྱས་ནས་དམིགས་ཡུལ་བྱས་ནས་སློབ་སྦྱོང་འདི། སློབ་སྦྱོང་འདི་སྤྲད་མཁན་ཡིན་ན་དེ་འདྲ་བྱེད་དགོས་རེད། གནང་མཁན་ཡིན་ན་དེ་འདྲ་བྱེད་དགོས་རེད། དེ་ནས་ད་ལྟ་འདི་སྤུ་གུ་ཆུང་བ་དེ་ཚོ་གིས་ང་ཚོ་ལབ་བཞག་ཆོག་དེ་ད་ལྟ་ཁོ་ཚོ་ཧ་གོ་མ་རེད་ཤག་ཙང་། ཁོ་རང་ཚོ་ག་རེ་ཟེར་ལབ་ན། ཆུ་ཊི་ག་དུས་བཏང་གི་འདུག་དྲན་གི་རེད། ད་དེ་རིང་ཆུ་ཊི་རག་རོགས་བྱས་ན་དྲན་ནས། འོ་ཆུ་ཊི་བཏང་ན་དགའ་ཤོས་དེ་ཁོ་ཚོ་དེ་རེད། ཁ་ལག་སྤྲད་ནས་རེད། ཁ་ལག་གྲོད་རྒྱག་ན་ཡག་ཤོས་དེ་གཉིས་མ་གཏོགས་ཅིག་གི་མ་འོངས་པའི་བསམ་བློ་རྩ་ནས་མེད་རེད། ཡོང་ཡོད་མ་རེད། ཡིན་ན་ཡང་ད་ལྟ་ནི་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱས། དེ་ནས་དཀོན་མཆོག་ལ་ཡ་སྐྱབས་སུ་འགྲོ་ཡ་ལ་སོགས་པ་དང་། ལྷ་ཁང་ལ་སྐོར་ར་རྒྱག་ཡས་དང་། མཆོད་རྟེན་ལ་སྐོར་ར་རྒྱག་ཡས་དང་། དེ་ཚོ་གི་མཉམ་དུ་ལ་ཁྲིད་དེ་འདྲ་བྱས་པ་ཡིན་ན། ཨ་ནི་དེ་གི་བསམ་བློ་དེ་འདི་ནང་ལ་སླེབས་ནས་དེ་ཡར་འགྲོ་འོང་དུས་སྒང་ལ་སྤུ་གུ་དེ་ཡག་པོ་ཆགས་ཀྱི་རེད། དེ་ཡག་པོ་ཆགས་ན་ཁོ་ཚོ་ལ་ཡང་སྤུ་གུ་འབྱུང་གི་རེད། དེ་ཡག་པོ་ཆགས། དེའི་རྗེས་ན་ཨ་ནི་དེའི་རྗེས་ལ་སྤུ་གུ་དེ་ཡག་པོ་ཆགས་ཀྱི་རེད་བ། བྱས་ཙང་ང་ཚོ་ད་ལྟ་མི་མང་ཆེ་བ་ཅིག་ནུབ་རི་མར་ཐོན་འགྲོ་གི་འདུག་བ། ང་ཚོ་ཡར་ཡོང་བའི་རྒྱུ་མཚན་ག་རེ་རེད། ང་ཚོ་འདི་ནུབ་རི་གི་ད་བསམ་མདོ་ནས་མར་རྒྱབ་བྲང་ཡ་ཆུ་གི་ད་ལྟ་གི་གནས་སྟངས་ཅིག་ཡོད་རེད་བ། འདི་གནས་སྟངས་འདི། འདི་གནས་སྟངས་འདི་ང་ཚོ་མི་ཤེས་ཡོན་ཡོད་བསྡད་མཁན། ང་རང་ཚོ་མི་ཤེས་ཡོན་ཡོད་བསྡད་མཁན་དང་ལྷག་བསམ་ཡོད་བསྡད་མཁན་མི་དེ་ཚོ་གིས་ད་དེ་ལ་ཀོན་ཊོལ་མ་བྱས་པ་ཡིན་ན། ལོ་20་གི་རྗེས་ལ་ང་ཚོ་མི་རྫོགས་འགྲོ་གི་རེད། མཁྱེན་སོང་ཨ། དཔེར་ན། གཉིས་ཤང་ལ་ཚང་མ་མར་སླེབས་ནས་ཡར་བསྡད་མཁན་སུ་དེ་རོང་བ་བསྡད་ཀྱི་རེད་ཟེར་ལབ་སོང་ཨ། འོ་དེ་གནས་ཚུལ་ང་ཚོ་དེ་ལ་སླེབས་ཀྱི་རེད། བྱས་ཙང་འདི་དེ་མ་སླེབས་ཀྱི་ཐབས་ཤེས་འདི་ད་འདི་ཚོ་ལ་རག་ལས་དགོས། དེ་ཚོ་ལ་ང་ཚོ་སློབ་སྟོན་སྤྲད་དགོས་རེད། དེ་ཚོ་ལ་སློབ་སྦྱོང་སྤྲད། སློབ་སྦྱོང་སྤྲད་ནས་ཡོན་ཏན་ཡོད་ན་དེ་གཞན་དག་ལུང་པ་ལ་ཅིག་བཏང་བ་ཡིན་ན་ཡང་ཁོ་བསམ་བློ་འདི་ང་ཚོ་ནུབ་རི་ལ་འཁོར་བསྡད་ཀྱི་རེད་མ་གཏོགས་ཅིག་གཞན་དག་ལ་འཁོར་གྱི་མ་རེད། དེ་ནི་ནུབ་རི་ལ་ཁོ་རང་རག་སོང་ན་ད་ཨ་ཅང་ཅང་རེད་བ། འོ་དེ་ཡིན་དུས་སྒང་ལ་སྤུ་གུ་དེ་ཚོ་ལ་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་བྱེད་རོགས་བྱེད། དེ་ནས་གཉིས་པ་དེ་ལ། སློབ་གྲྭ་ཡིན་ན་ཡང་འདྲ། གྲྭ་ཚང་ཡིན་ན་ཡང་འདྲ། མི་རིགས་ལ་ཁྱད་པར་མེད་རེད། སངས་རྒྱས་བཅོམ་ལྡན་འདས་གསུངས་འདུག་འདི་ང་གིས་ལབ་བཞག་ཆོག་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་གི་ཆོས་ལ། དེ་ནས་རྒན་གཞོན་མེད། ཕོ་མོ་གི་དབྱེ་བ་མེད། དེ་ནས་མཐོ་གོ་ས་དང་དེ་འདྲ་གང་ཡང་མེད། ཚང་མ་གཅིག་པ་གཅིག་རྐྱང་། སུས་ཉམས་སུ་བླངས་ན་གཅིག་པ་ཡིན་གསུངས་འདུག་དེ་ནང་བཞིན་གྱི་ང་རང་ཚོ་འདི་ན་ཡོད་པའི་སྤུ་གུ་འདི། རོལ་བ་ཡིན་ན་འདྲ། ལོད་པ་ཡིན་ན་འདྲ། བསམ་མདོ་ཡིན་ན་འདྲ། གཉགས་སྤང་ཤིང་མཐའ་ཕྱོགས་ག་ནས་ཡིན་ན་འདྲ། ང་རང་ཚོ་མི་གཅིག་པ་གཅིག་རྐྱང་བྱས་ནས་ཡར་སློབ་སྦྱོང་གནང་དགོས། ང་རང་ཚོའི་མི་དེ་ལ་ཡར་གཞན་དག་ལ་སྡུག་པ་བྱས་ན་དེ་སློབ་སྦྱོང་ཡག་པོ་མ་རེད། དེ་རྩ་ནས་གནང་ཡ་རྩ་ནས་མེད་རེད། དགོན་པ་གྲྭ་ཚང་ཡིན་ན་འགྲོ་སྟངས་འདི་རེད། སློབ་གྲྭ་ཡིན་ན་འགྲོ་སྟངས་འདི་རེད། གཅིག་པ་གཅིག་རྐྱང་རེད། འདི་ནང་ལ། ཐབ་ཚང་གཅིག་གི་ནང་ལ་ཁ་ལག་ཟ་དགོས་རེད། དགེ་རྒན་གཅིག་གི་དགེ་ཕྲུག་རེད། སློབ་སྤྱི་གཅིག་གི་འོག་གི་དེ་ནས་སློབ་མ་རེད། འོང་དུས་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གི་དེ་ལས་མི་རིགས་ལ་དབྱེ་བ་རྩ་བ་ཁྱོན་ནས་གནང་རྒྱུ་མེད་རེད། ད་གཞི་ང་མུ་ཆུ་ཐང་ང་སླེབས་ཡོང་དུས་སྒང་ལ་སློབ་ཕྲུག་སྤུ་གུ་དེ་ཚོ་སླེབས་སོང་། འདི་ནང་ལ་བསྡད་དུས་ང་ཨོ་དེ་དེ་འདུག་ཨ། ང་རང་ཀ་མིག་སྤུ་གུ་འདུག་ཨ། ཨོ་ད་ཅི་ཁྱོད་ཚོ། ཁྱོད་རང་ཚོ་རེ་བ་ད་ཨང་དང་པོ་བྱུང་རེད། ཧ་གོ་སོང་དེ། དེའི་སློབ་སྦྱོང་སྤྲད་དེ་ཨང་དང་པོ་རེད་ད། ཁོ་ཚོ་མི་རེད། དུད་འགྲོ་མ་རེད། དེ་རྩ་བ་ཁྱོན་ནས་མཐོང་ཆུང་གནང་གི་མེད་རེད། ང་དཔེ་སེམས་པ་དགའ་སོང་དེ་རེད། ང་ལབ་ས་ལ་ཡ་དེ་སྤུ་གུ་དེ་ཀ་མིག་ཡིན་ས་རེད་ལབ་ནས་ཁོ་ཚོ་རེད་དེ་ཀ་མིག་རེད་ལབ་སོང་། ཨོ་ད་དེ། ཁྱོད་རང་ཚོ་གི་དབུ་འཛིན་ཡིན་ན་འདྲ། སློབ་སྤྱི་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། རེ་བ་མི་མང་གི་ཐོབ་ཐང་སྤྲད་པ་དེ་ད་དེ་རྒྱབ་སྐྱོར། ངེད་ཀྱི་རྒྱབ་སྐྱོར་ཨང་དང་པོ་དེ་ཡོད། མི་ལ་དེ་ནས་མི་གཅིག་པ་ཡིན་པ་ལ་འདི་མི་དེ་ཁ་ཁ་རེད་ལབ་ཡ་དེ་དེ་ང་ཚོ་ལུང་པ་ཁུག་ཀྱོག་གི་སྐད་ཆ་རེད། རྩ་བ་ཁྱོན་ནས་བྱེད་ཀྱི་མེད་རེད། ཁོ་ལ་ང་ཚོ་ལ་དཀའ་ངལ་ག་རེ་ཡོད་པ་ནང་བཞིན་ཁོ་ལ་དཀའ་ངལ་ཡོད་རེད་བ། ཡོད་དང་ཡོད་མ་རེད། དཀའ་ངལ་འདོད་མཁན་དེ་སུ་ཡོད་རེད། དཀའ་ངལ་འདོད་མཁན་སུ་གང་ཡོད་མ་རེད་བ། དཀའ་ངལ་སེལ་མཁན་སེལ་དགོས་འདོད་དགོས། དཀའ་ངལ་སེལ་ཡས་ཀྱི་འདོད་པ་ཡོད་ཀྱི་རེད་མ་གཏོགས་ཅིག་ དཔེར་ན་བ་ཕྱུགས་དེ་ཚོ་ང་ཚོ་རྡོ་བརྒྱབ་ན་བྲོས་འགྲོ་གི་དེ་ག་རེ་བྱས་བྱུང་ཁོ་དཀའ་ངལ་སེལ་གྱི་ཆེད་དུ་བྲོས་འགྲོ་གི་རེད་མ་གཏོགས་དཀའ་ངལ་སེལ་མེད་པ་ཡིན་ན་ད་ང་ཚོ་དབྱུག་པ་ཁ་ན་ཁོ་ཟེར་དེ་གི་རེད་བ། ཁོ་ཟེར་དུད་འགྲོ་ཡིན་ན་ཟེར་གི་མི་འདུག་བ། དེ་མི་ཡིན་ན་ད་ཨ་ཅང་ཅང་རེད། ནུབ་རི་གི་ནང་ལོགས་ལ་ཁྱོད་ཚོ་ད་ཀ་མི་སྤུ་གུ་སློབ་གྲྭ་ལ་བཅུག་ཡས་དེ་ཁྱོད་ཚོ་ད་ཨང་དང་པོ་ངས་ཀྱི་རྒྱབ་སྐྱོར་ཡག་ཐག་ཆོད་འདུག་དེ་ཡོད། ཨོ་ཁྱོད་རང་ཚོ་དེ་བྱས་དེ་དཔེ་མ་སྲིད་ཡག་པོ་རེད། མ་འོངས་པ་ལ་རྩ་ནས་མཐོང་ཆུང་མ་བཏང་ཅིག་རྩ་ནས་མཐོང་ཆུང་གནང་ཅིག་མེད་དེ། ཨོ་དེ་ཡིན་དུས་གང་ལ་ཚང་མ་གིས་དེ་ནས་གར་སོང་ད་ལྟ་བར་དུ་ད་སློབ་གྲྭ་ཡིན་ན་ཡང་ཡག་པོ་གནང་འདུག་དགོན་པ་ཡིན་ན་ཡང་ཡག་པོ་གནང་འདུག་ད་ནང་བཞིན་གྱི་ད་ཚང་མ་གིས་དེ་འདྲའི་ཡག་པོ་གནང་འདུག་དེ་ཐམས་ཅད་ལ་དེ་ནས་ང་གིས་གར་སོང་ཐུགས་རྗེ་ཆེ། དེ་ནས་བཀྲ་ཤིས་བདེ་ལེགས། དེ་ནས་ད་ན་ནིང་ང་ཚོ་ག་རེ་ལོ་གསར་ཚེས་པ་3་ནས་རེད་བ། 5་ནས་ཟེར་རེད་བ། འོ་ནས་བཟུང་སྟེ་དེ་ད་ལྟ་བར་དུ་ད་ང་ཚོ་དེ་འདི་ནང་ལོགས་ལ་ད་ཐུག་བསྡད་མཁན་ཚང་མ་དེ་དེ་ནས་སྐྱེ་རྒ་ན་འཆི་གི་ད་སྡུག་བསྔལ་མ་བྱུང་བར་ཅིག་རེད། ད་དེ་ནང་རེ་ཟུང་རེ་ཟུང་ན་ནིང་ཡོད་བསྡད་མཁན་ད་ལྟ་མེད་བསྡད་མཁན་ཆགས་ཡོད་དོ། ང་ན་ནིང་ཞུས་སོང་ཨ། ང་རང་ཚོ་ཐུག་མི་ཐུག་ལབ་ཡས་དེ་རྟག་པ་བརྟན་པ་རྩ་ནས་ཡོད་མ་རེད། ལོ་རྗེས་མ་གཅིག་ཅན་ཐུག་གི་རེད་གཅིག་ཅན་ཐུག་མ་རེད་ཟེར་ལབ་སོང་ཨ། ད་ཁ་ཤས་ཐུག་མ་སོང་ཨ་ང་ཚོ། དེ་ཁ་ཤས་ང་ཚོ་ཐུག་སོང་ཨ། བྱས་ཙང་ད་དེ་ནང་བཞིན་གྱི་མ་འོངས་པ་ལ་ང་རང་ཚོ་དེ་འདྲ་རེད། ད་འདས་པའི་རིང་པ་ལ་ང་རང་ཚོ་ཚང་མ་ཕ་མ་གཅིག་གི་སྤུན་ཀྱག་ན་ནིང་ང་ཞུས་ཡིན་པ་ཁྱེད་ཚོ། མཁན་པོ་དེ་སླེབས་ཡོང་དུས་སྒང་ལ། མི་རྒྱགས་པ་སླེབས་འདུག་རྩ་ནས་མ་དྲན་ཨ་ཁྱེད་ཚོ། ང་ཚོ་རེ་བ་ཚ་བོ་ཅིག་ད་རེས་སླེབས་འདུག་ཁོ་གིས་སྐད་ཆ་ཅིག་ལབ་ན་ང་ཚོ་ལ་ཕན་པ་ཅིག་ལབ་གི་རེད་མ་གཏོགས་གནོད་པ་ཅིག་ལབ་གི་མ་རེད་ཅེས་འོ་ནས་དེ་ནས་དྲན་ཨ་ཟེར་ཁྱོད་རང་ལ་ཞུས་ཡིན་པ། འོ་དེ་ཡིན་དུས་སྒང་ལ་དེ་ནས་ཁྱོད་ཚོ་ཚང་མ་ཡག་པོ་བྱེད། ཁོག་པ་དེ་རྒྱ་ཆེན་པོ་བྱེད། མགོ་ལ་ལས་བྱེད་རྣམ་པ་ཚོ་ཡིན་ན་ཡང་དེ་ནས་ཁོག་པ་དེ་དཔེ་རྒྱ་ཆེན་པོ་བྱེད། དེ་ནས་གཞོན་སྐྱེས་དེ་ཚོ་ཡིན་ན་ཡང་ཁོག་པ་རྒྱ་ཆེན་པོ་ཟེར་མཁན་དེ་ག་རེ་ལབ་ན་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། དེ་རིང་དེ་རིང་སང་ཉིན་སང་ཉིན་མ་བཏང་བ་བྱས་ནས་དེ་ནས་ཁྱོད་ཚོ་གི་ག་ཚོགས་ཟེར་ན་ག་ཚོགས་ཚང་མ་ཐུགས་མཐུན་ཁྲིམས་གཙང་དེ་ནས་བྱས་ནས་དེ་ནས་ཡག་པོ་ཅིག་གནང་རོགས་བྱེད། དེ་ནས་དེ་ནས་ཞུ་ཡས་ཅིག་ད་འདི་ཡིན། དེ་འདིའི་རྗེས་ལ་ད་ལྟ་ག་ཚོགས་བླ་མ་དེ་ནས་མཁན་པོ་ད་ལྟ་ཁོང་ཚོ་སྦྱིན་བདག་རྣམ་པ་ཚོ་དེ་ནས་རྒྱབ་ཁུངས་རྣམ་པ་ཚོ་དེ་ནས་མ་ཅིག་གསུང་རྒྱུ་རེད། འོ་དེ་ཚང་མ་ང་ཚོ་ལུང་པ་ལ་ཡར་རྒྱས་ཀྱི་ཆེད་དུ་མ་གཏོགས་ཅིག་གི་ང་ཚོ་ལ་གནོད་སྐྱེལ་ཆེད་དུ་ཅིག་བྱེད་དུ་ཅིག་གསུང་གི་མ་རེད། འོ་དེ་ཚང་མས་དེ་ཐུགས་ལ་དེ་ནས་བཞག་གནང་རོགས་བྱེད། དེ་ནས་ང་རང་གི་ངོས་ནས་ད་ཞུ་རྒྱུ་དེ་ཙམ་མ་གཏོགས་དེ་ཧ་ཅང་ཅིག་མི་འདུག་དེ་ཚང་མ་བཀྲ་ཤིས་ལོ་ལེགས་ཐམས་ཅད་ཐུགས་མཐུན་ཁྲིམས་གཙང་བ་མ་འོངས་པ་ན་དེ་ནས་རོལ་ཡུལ་སྒང་སྒྲུབ་གཞི་འདི་གནའ་སྔ་ནས་ད་བར་དུ་ཆོས་དང་འབྲེལ་བ་ཡོད་པ་ཅིག་ཡོད་པ་ནང་བཞིན་གྱི་བསྐལ་པ་མ་སྟོངས་ཀྱི་བར་ལ་ཆོས་དང་འབྲེལ་བའི་གི་ཡ་ནི་བྱ་བ་ལམ་འགྲོ་ཡག་པོ་ཅིག་ཡོང་བར་ཤོག་ཅིག་བསམ་པའི་དེ་ང་རང་སྨོན་ལམ་དང་བཅས་པའི་སྒོ་ནས་དེ་ནས་མཐའ་སྡུད་ཀྱི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།